From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ང་ཚོའི་རླུང་འཕྲིན་གསན་མཁན་གཞིས་བྱེས་བོད་རིགས་ཡོངས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་བོད་རྒྱལ་ལོ་2145། ས་ཁྱི་ལོའི་ཟླ་བ་3་པའི་ཚེས་11། ཕྱི་ལོ་2018་ལོའི་ཟླ་བ་4་པའི་ཚེས་26་གི་སྔ་དྲོའི་ཆུ་ཚོད་11་པ་ནས་12་བར་གྱི་ལས་རིམ་འགོ་འཛུགས་དང་ཕྱོགས་སྒྲིག་གོ་སྒྲིག་ཞུ་མཁན་བློ་བཟང་བསྟན་པ་ཡིན། ལས་རིམ་འདིའི་ནང་། རྒྱ་གར་ནང་ལ་ཚོགས་འདུ་ལ་སོགས་པའི་ལས་རིམ་གོ་སྒྲིག་བྱེད་མཁན་ཚོགས་པ་Velocity48་ཀྱིས་གོ་སྒྲིག་བྱེད་དོན་བཞིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་འཕྲུལ་ལས་རིག་རྩལ་གྱི་སློབ་གཉེར་ཁང་IIT་ཡི་ཚོགས་ཁང་ཆེན་མོའི་ནང་ལ་བདེ་སྐྱིད་དང་ལྡན་ཞིང་སེམས་ཁྲལ་མེད་པའི་མི་ཚེ་སྒྲུབ་སྟངས་ཀྱི་སྐོར་ལ་བཀའ་སློབ་གནང་བཞག། ཨ་ནི་ཉེ་ཆར་རང་དཔལ་ས་སྐྱའི་ཁྲི་ཐོག་42་པ་གོང་མ་རཏྣ་རིན་པོ་ཆེ་མཆོག་དེ་ག་ཨ་ནི་ཊོ་རོན་ཊོ་ནང་ལ་ཡ་བོད་ལྗོངས་ཆོས་ལྡན་གླིང་གི་ཨ་ནི་བོད་མི་ཚོ་ལ་ཡ་ཆོས་འབྲེལ་དང་ད་ག་ནང་བཞིན་ཨ་ནི་གཟའ་མཇུག་སློབ་གྲྭའི་སློབ་ཕྲུག་ཚོ་ལ་ཡ་བཀའ་སློབ་སྩལ་གནང་བྱས་དེ་འདྲ་བྱུང་ཤག་བྱས་ཙང་མཛད་རིམ་དེ་ཚོའི་ཐོག་ལ་ང་ཚོ་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན། སོགས་ཞུ་གི་ཡིན་ན་ཚང་མས་མུ་མཐུད་གསན་རོགས་གནང་། ད་ལྟ་ལས་རིམ་དངོས་གཞི་དེ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་རྒྱལ་ས་ནིའུ་ལྡི་ལི་ནང་བདེ་སྐྱིད་དང་ལྡན་པ་དང་། སེམས་ཁྲལ་མེད་པའི་མི་ཚེ་སྐྱེལ་སྟངས་བཀའ་སློབ་སྩལ་བའི་སྐབས། མཁས་དབང་དང་སློབ་ཕྲུག་བཅས་ཁྱོན་བསྡོམས་མི་1500་ལྷག་ཙམ་མཉམ་ཞུགས་ཞུས་པའི་གནས་ཚུལ་དེ་གསན་གྱི་རེད། རྒྱ་གར་ནང་ལ་ཚོགས་འདུ་ལ་སོགས་པའི་ལས་རིམ་གོ་སྒྲིག་བྱེད་མཁན་ཚོགས་པ་Velocity48་ཀྱིས་གོ་སྒྲིག་བྱེད་དོན་བཞིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་འཕྲུལ་ལས་རིག་རྩལ་གྱི་སློབ་གཉེར་ཁང་IIT་ཡི་ཚོགས་ཁང་ཆེན་མོའི་ནང་ལ་བདེ་སྐྱིད་དང་ལྡན་ཞིང་སེམས་ཁྲལ་མེད་པའི་མི་ཚེ་སྒྲུབ་སྟངས་ཀྱི་སྐོར་ལ་བཀའ་སློབ་གནང་བཞག། ལྷན་འཛོམས་དེའི་སར་རྒྱ་གར་གྱི་སློབ་གཉེར་ཁང་དེའི་ངེས་སྟོན་པ་སློབ་དཔོན་ཆེན་མོ་ཝི་རམ་གོ་པཱལ་རའོ་དང་། ལྕམ་པེ་རོལ། གློག་བརྙན་འཁྲབ་སྟོན་པ་དང་དཔེ་དེབ་རྩོམ་པ་པོ་ཏིས་ཀ་ཅོ་པྲ་སོགས་མི་སྣ་ཆེ་དགུ་མང་པོ་ཞིག་དང་། སློབ་གཉེར་ཁང་དེའི་དགེ་ལས་སློབ་ཕྲུག་ཐེ་བའི་ཁྱོན་མི་1500་ཙམ་མཉམ་ཞུགས་གནང་བཞག། ལྷན་འཛོམས་དེའི་སར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བདེ་སྐྱིད་དང་ལྡན་ལ་སེམས་ཁྲལ་དང་བྲལ་བའི་མི་ཚེ་ཞིག་བསྒྲུབ་རྒྱུར་རང་གཅེས་འཛིན་གྱིས་ང་ཚོ་ཕུང་བར་བྱེད་པ་དང་། རྒྱུན་ཆད་མེད་པའི་སེམས་ཁྲལ་ཡོང་གཞི་ཞིག་ཆགས་ཀྱི་ཡོད་རེད་ཅེས་བཀའ་སྩལ་བཞག། ཁ་སའི་མཛད་སྒོ་དེའི་སྐོར་ལ་ང་ཚོས་ལྡི་ལིའི་ནང་ལ་བཅའ་བཞུགས་གནང་མཁན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་བཙན་བྱོལ་སྒྲིག་འཛུགས་ཀྱི་སྐུ་ཚབ་སྐུ་ངོ་དངོས་གྲུབ་དྲུང་ཆུང་ལགས་ལ་བཀའ་འདྲི་ཁག་ཅིག་ཞུ་གི་ཡིན། དངོས་གྲུབ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་ལ་ཨ་ནི་རྒྱ་གར་གྱི་འཕྲུལ་ལས་རིག་རྩལ་གྱི་སློབ་གཉེར་ཁང་IIT་གི་ཨ་ནི་དགེ་ལས་ཐུན་མོང་ལ་འདུག་སེ་བཀའ་སློབ་བཀའ་དྲིན་སྩལ་བཞག། བཀའ་སློབ་སྙིང་དོན་ག་རེ་ག་རེ་གནང་ཡོད་པ་ཡིན་ན། གཙོ་བོ་དེ་ད་ལྟ་རྒྱ་གར་རྒྱལ་ཡོངས་རང་ནང་ལ་འཕྲུལ་ལས་ད་ལྟ་སློབ་སྦྱོང་བསྟི་གནས་ཁང་འདི་ད་སྙན་གྲགས་ཆེ་ཤོས་ཅིག་རེད་བ། རྩ་བའི་ཡང་སློབ་གྲྭ་རང་གིས་གདན་ཞུ་ཕུལ་བྱས་འདི་མ་རེད། རྩ་བའི་གནང་ས་དེ་འཕྲུལ་ལས་བསྟི་གནས་ཁང་གི་སློབ་གཉེར་ཁང་རེད་མ་གཏོགས། དེ་གྲ་སྒྲིག་བྱེད་དང་སྙན་སེང་ཞུ་མགྲོན་བདག་བཟོ་འདྲ་བོ་འདི་ཨ་ནི་ཚོགས་པ་ཅིག་རེད། གཙོ་བོ་དེ་ཞི་བདེ་དང་ད་ཅིག་ག་རེ་ཟེར་དགོས་རེད། སེམས་ཁྲལ་མེད་པ་ཟེར་དགོས་རེད་པས། ག་རེ་ཟེར་དགོས་རེད། ད་ཅིག་བདེ་སྐྱིད་འབྱུང་ཐབས་དང་དེ་འདྲའི་སྐོར་ལ་གཙོ་བོ་བཀའ་གནང་བྱས་དེ་འདྲ་བྱུང་སོང་ང་། ཚོགས་ཁང་ནི་རྦད་དེ་མི་དག་གི་རེད། ཕལ་ཆེར་མི་1500་ལྷག་ཡོད་ས་རེད། ཚོགས་ཁང་དག་གང་བྱས་ཕྱི་ལོགས་དུ་བ་ལས་ཕྲུ་གུ་ཡོང་མཁན་མང་པོ་ལས་བསྡད་པའི་བཟོ་འདྲ་ཞིག་འདུག་ལགས། གཙོ་བོ་དེ་ད་རེས་ད་ཞི་བདེ་དང་བདེ་སྐྱིད་ག་འདྲས་སེ་བསྐྲུན་དགོས་རེད། སེམས་ངལ་དེ་ཚོ་ག་འདྲས་སེ་མར་མེད་པ་བཟོ་དགོས་རེད་ཅིག་ཡོད་རེད་པ། ཅིག་སེམས་ཁྲལ་དེ་ཚོ་འོ་དེ་ཚོ་སྐོར་ལ་གཙོ་བོ་བརྗོད་གཞི་དེའི་ཐོག་ལ་མར་བཀའ་གནང་བ་རེད། ལས་ཡིན་དུས་ཙམ་པ་སྤྱིར་བཏང་ད་ཅིག་མིའི་རང་བཞིན་དེའི་སྐོར་ཚན་རིག་པ་དང་དེ་ཚོའི་བར་ལམ་བརྟག་དཔྱད་བྱས་པའི་སྒང་ལ་ད་ཅིག་མིའི་རང་བཞིན་དེའི་སྐོར་བཟང་པོའི་ཆ་རྐྱེན་ཡོད་པ་ཅིག་དང་ཨ་ནི་ཅིག་བྱམས་དང་སྙིང་རྗེ་རང་བཞིན་ཡོད་པ་དེ་གསལ་པོ་ཞེ་དྲག་རེད་ཤག་དེ་ཆ་ཚན་རིག་གིས་བརྟག་དཔྱད་བྱས་པའི་ནང་ལོགས་ནས་ཤེས་ཡ་ལ། དེ་འདྲ་སོང་ཙང་ཨ་ནི་དེ་ད་འཕེལ་རྒྱས་བཏང་བྱས། ཨ་ནི་དེ་བྱེད་དགོས་རེད། མི་ལ་ཕར་ཕན་ཐོགས་མེད་ནས་གནོད་འཚེ་མ་བྱེད་དང་ཨ་ནི་ཅིག་ག་དུས་ནས་བྱམས་བརྩེ་ཀུན་སློང་བཟུང་བྱས་མི་ལ་ཕན་ཐོགས་བྱེད་དང་ཅིག་ཡོད་རེད་པ། འོ་དེ་ཚོ་འཕེལ་རྒྱས་བཏང་དགོས་དང་དེ་བྱེད་དགོས་རེད། དེ་བྱས་པ་ཡིན་ན་ དེ་བྱས་ལ་ཨ་ནི་རྒྱ་གར་དེ་ཞེ་དྲག་གི་ཞིང་ས་རུ་མ་སོང་ན་ཞིང་ས་སྙིང་པོ་ཞེ་པོ་ཅིག་རེད། ག་རེ་ཟེར་ན་རྒྱ་གར་གྱི་ཆོས་དང་རིག་གཞུང་གོམས་གཤིས་ཚང་མའི་ནང་ལ་དེ་ཆོས་ལུགས་འདྲ་མིན་གྱི་ཐོག་ལ་བརྩི་བཀུར་ཡོད་པ། ཆོས་ལུགས་འདྲ་མིན་ཚང་མ་ཨ་ནི་མི་རིགས་དང་སྐད་ཡིག་མ་འདྲ་མང་པོ་ཡོད་པ་ཡིན་ནའི་ཨ་ནི་རྒྱལ་ཁབ་དེའི་ནང་ལ་ཁོ་འཚོ་ཐུབ་ཀྱི་ཡོད་པ་དང་། དེ་ཡིན་དུས་ལྷག་པར་དུ་རྒྱ་གར་རི་གནའ་བོའི་རིག་གཞུང་དེ་ཕྱུག་པོ་ཞེ་པོ་ཅིག་ཡིན་པ་དང་། ཨ་ནི་ཕྱིའི་དངོས་པོའི་ཡར་རྒྱས་ཕྱིན་རྗེས་བདེ་སྐྱིད་ཀྱི་ད་ཅིག་ཡོང་ཡས་དེ་ཨ་ནི་འཕྲལ་སེལ་དང་ཅིག་འཕྲལ་སེལ་འཕྲལ་སེལ་གྱི་བདེ་སྐྱིད་རེད་མ་གཏོགས་ཅིག་དོན་དམ་པའི་ཕུགས་ཀྱི་ཕན་ཐོགས་ཡོད་པ་དེ་དེ་སེམས་ནང་ལ་བདེ་སྐྱིད་བྱུང་ན་ནང་ལོགས་ནས་ཨ་ནི་དགོས་ཀྱི་རེད། དེ་བྱུང་པ་ཡིན་ན་ཨ་ནི་ཕུགས་ཕན་དང་དེ་ཡོང་གི་རེད། དེ་བྱས་པ་ལ་ཨ་ནི་དེང་དུས་ཀྱི་ད་འཛམ་བུ་གླིང་ཡར་རྒྱས་ཕྱིན་པའི་དངོས་པོ་དང་འཕྲུལ་ཆས་ཡར་རྒྱས་ཕྱིན་པ་དེའི་ནང་ལ་གནའ་སྔ་མོའི་རྒྱ་གར་གྱི་ད་རིག་གཞུང་གི་ཡོད་རེད་པ། བཟང་པོའི་ཆ་ཤས་ཅིག་འོ་དེ་ཚོ་ཚང་མ་མར་ད་དུས་རབས་འདིའི་ནང་ལོགས་ལ་ལག་བསྟར་བྱེད་ཐུབ་དགོས་དང་བསྐྱར་གསོ་གནང་དགོས། འོ་དེ་ཚོ་གལ་ཆེན་པོ་ཡིན་པའི་སྐོར་དེ་འདྲས་བཀའ་སློབ་གནང་སོང་། ལགས། ལགས་ལགས་སོ། བདེ་སྐྱིད་སྒྲུབ་སྟངས་ཀྱི་སྐོར་ལ་བཀའ་སློབ་མ་ཡིན་པའི་ཡང་རྒྱལ་བ་རིན་པོ་ཆེ་གི་མཛད་འཆར་གཞན་པ་ག་རེ་བཀའ་དྲིན་བསྐྱངས་གནང་ཡོད་པ་ན། དམིགས་བསལ་མཛད་འཆར་གཙོ་བོ་ད་ག་རང་རེད། ད་རེས་དེ་ཐོག་ལ་ཨ་ནི་བཀའ་སློབ་གསུང་བཤད་གནང་དེ་གཞུག་གུ་དེ་དྲི་བ་དྲིས་ལན་མང་པོ་བྱུང་སོང་ང་། དེ་དྲི་བ་ཞུ་མཁན་འདྲ་མ་འདྲ་ལོ་གཞོན་པ་དག་དེ་འདྲས་འདུག་དྲི་བ་དྲིས་ལན་སྒང་ལ་ཡང་བཀའ་ལན་གནང་བྱས་ག་ཅན། ཞོགས་ཀས་ཕྱག་ཚོད་10་པ་ནས་12་ཕྱེད་ཀ་ཙམ་བར་དུ་གང་ལྟར་ཕྱག་ཚོད་2་དང་ཕྱེད་ཀ་ཙམ་ཅིག་ཐུག་པ་བྱུང་སོང་། བཀའ་འདྲི་ཞུ་མཁན་ཚོས་གནད་དོན་གཙོ་བོ་ག་རེ་སྐོར་ལ་བཀའ་འདྲི་ཞུ་གི་ཡོད་པ་ཡིན་ན། གཙོ་བོ་མི་སོ་སོའི་མ་འདྲ་མ་འདྲ་གི་དེ་ཡོད་རེད་པ། ཁ་ཤས་ཀྱིས་ནི་ད་ཅིག་ག་དུས་ཡིན་ནའི་ཅིག་སོ་སོ་མིའི་རང་བཞིན་འདི་སྦྱོང་བརྡར་ར་བ་དང་དེ་འདྲས་བྱས་ནས་ཡར་རྒྱས་འགྲོ་ཡ་ཡོད་རེད་ཟེར་མཁན་བཟོ་འདྲ། ཁ་ཤས་ཀྱིས་ནི་སོ་སོ་ཅིག་ཕ་མ་སྤུན་མཆེད་ཉེ་པོ་ར་བ་དེ་འདྲས་འདས་གྲོངས་ཕྱིན་པ་ཡིན་ན་དེ་ཡིས་ག་འདྲས་བྱས་ནས་ད་སེམས་ནང་ལོགས་ནས་ག་རེ་ཟེར་དགོས་རེད། བཟོད་ཐབས་ར་བ་བྱེད་དགོས་རེད། ད་སྡུག་བསྔལ་མང་པོ་ཡོད་རེད་པ། སྡུག་བསྔལ་དེ་ལས་ཐར་ཐབས་ག་འདྲས་བྱེད་དགོས་རེད་ཟེར་ལ་སོགས་པ་དང་། འོ་དེ་འདྲས་མང་པོ་བཀའ་འདྲི་ཞུས་སོང་། འགྲེལ་བཤད་དེ་ཚོ་ཞིག་བཀའ་སློབ་ནང་ལས་མར་རིན་པོ་ཆེ་བཀའ་གནང་ཡོད་རེད། དེ་གཙོ་བོ་གཙོ་བོ་དེ་ཅིག་ནང་སེམས་ཀྱི་བདེ་སྐྱིད་དེ་གལ་ཆེན་པོ་ཡིན་པ། འདི་བྱེད་པ་ལ་ད་ཅིག་ཀླད་པ་ཙམ་གྱིས་ཁོ་ཡུག་མིན་པ་སེམས་ཟིན་བྱེད་ཡོད་པ། ཀུན་སློང་བཅོས་དགོས་ཡ་དང་དེ་སྦྱོང་བརྡར་བྱེད་དགོས་དང་ཉི་མ་ཉི་མ་ལ་བསམ་བློ་བཏང་བྱས་བྱེད་དགོས་ཡ་དང་འོ་དེ་ཚོའི་སྐོར་ལ་བཀའ་སློབ་དེ་འདྲ་གནང་སོང་ང་། བཀའ་ལན་དེ་འདྲ་བརྒྱུད་རིམ་དེ་འདྲ་གནང་སོང་། ལགས་སོ། ཐུགས་རྗེ་ཆེ་གནང་སྐུ་ངོ། ད་ལྟ་ང་ཚོའི་བཅར་འདྲི་ཞུ་ས་དེ་ལྡི་ལིའི་ནང་ལ་བཅའ་བཞུགས་གནང་མཁན་བོད་ཀྱི་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་གྲོང་ཆུང་ལགས་རེད། དཔལ་ས་སྐྱ་ཁྲི་ཐོག་42་པ་གོང་མ་རིན་པོ་ཆེ་མཆོག་གིས་ཁེ་ན་ཌའི་ཊོ་རོན་ཊོ་ས་གནས་སུ་ཆོས་འབྲེལ་དང་བོད་མིའི་སློབ་ཕྲུག་ཚོ་ལ་བཀའ་སློབ་སྩལ་བའི་གནས། ཨེ་ནི་ས་སྐྱ་ཆོས་འཁོར་གླིང་གི་གནས་འཛིན་བླ་མ་དགེ་བཤེས་མཁན་པོ་ཚེ་རིང་བུ་ལགས་ལ་ཡ། ཨེ་ནི་ཉེ་ཆར་རང་དཔལ་ས་སྐྱའི་ཁྲི་ཐོག་42་པ་གོང་མ་རཏྣ་རིན་པོ་ཆེ་མཆོག་དེ་ག་ཨེ་ནི་ཊོ་རོན་ཊོ་ནང་ལ་ཡ་བོད་ལྗོངས་ཆོས་ལྡན་གླིང་གི་ཨེ་ནི་བོད་མི་ཚོ་ལ་ཡ་ཆོས་འབྲེལ་དང་ད་ག་ནང་བཞིན་ཨེ་ནི་གཟའ་མཇུག་སློབ་གྲྭའི་སློབ་ཕྲུག་ཚོ་ལ་ཡ་བཀའ་སློབ་སྩལ་གནང་བྱས་དེ་འདྲས་བྱུང་ཤག་བྱས་ཙང་མཛད་རིམ་དེ་ཚོའི་ཐོག་ལ་ང་ཚོ་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན། ལགས་ལགས་སོ་ལགས། ད་ཚང་མས་མཁྱེན་གསལ་ལྟར་དུ་རེད། ང་ཚོ་དེ་ཊོ་རོན་ཊོ་ལ་རྒྱ་མི་སི་ལ་རྟེན་གཞི་བྱས་པའི་ས་སྐྱ་ཆོས་ཚོགས་ཆོས་འཁོར་གླིང་དང་གངས་ལྗོངས་ཆོས་ལྡན་གླིང་གཉིས་ཀྱིས་ཇི་ལྟར་གསོལ་བ་བཏབ་པ་བཞིན་དུ། ཕྱི་ཟླ་4་པའི་ཏ་རིག་18་ལ་ས་སྐྱ་གོང་མ་ཁྲི་འཛིན་རིན་པོ་ཆེ་ཞབས་སོར་འཁོད་གནང་བ་རེད། ཏ་རིག་19་ལ་སྐུ་སྨད་གསོལ། ཏ་རིག་20་ལ་ད་ལྟ་ང་ཚོ་ཆོས་ཚོགས་ཁག་གི་ཆིག་སྒྲིལ་ལ་ཆིབས་བསྒྱུར་གནང་བ་རེད། ཏ་རིག་21་ལ་ས་སྐྱ་ཆོས་ཚོགས་ཆོས་འཁོར་གླིང་གིས་གོ་སྒྲིག་བྱས་ནས་ང་རང་ཚོ་བོད་གངས་ཅན་ལྗོངས་ཀྱི་ལྷ་སྐལ་འཕགས་པ་སྤྱན་རས་གཟིགས་ཀྱི་བཀའ་དབང་དང་མ་ཎི་ལྗགས་ལུང་དེ་ཚོ་མི་མང་སྟོང་ཚོ་བརྒལ་བ་ལས་དུས་སུ་གྲུབ་པ་རེད། ཏ་རིག་22་དེ་ཐེངས་ལོ་བརྒྱ་མ་ཞིག་བཀའ་དབང་དུ་རེད། དེ་གི་ཞོགས་ཀས་དེ་ལ་ད་ལྟ་གངས་ལྗོངས་ཆོས་ལྡན་གླིང་ན་ཡོད་བསྡད་པའི་གི་ད་གཟའ་མཇུག་སློབ་གྲྭ་གི་སློབ་མ་དང་དགེ་སློབ་ཡོངས་ལ་གོང་མ་རིན་པོ་ཆེ་གིས་མཇལ་ཁ་གནང་ནས། ཨོ་དེ་ནས་མ་བླང་དོར་གྱི་བཀའ་སློབ་དུས་བྱས་ནས་ཕེབས་ཡོད་རེད། ལགས་ལགས། ཨ་ནི་བཀའ་སློབ་དེའི་ནང་ལ་གཙོ་བོ་ག་རེ་བཀའ་གནང་ཡིན་ནོ། གཙོ་བོ་དེ་ད་ང་ཚོ་སློབ་མ་མང་ཆེ་ས་དེ་བོད་པ་གི་ཡིན་བསྡད་དེ་ད་ལྟ་བོད་ཕྲུག་དེ་ཚོ་ལ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ཡོད་པ་གཞི་བཟུང་བྱས་ནས་ང་ཚོ་བོད་ཀྱི་ཆོས་དང་རིག་གཞུང་དེ་ཚོ་མི་ཉམས་གོང་འཕེལ་ཉམས་པ་སོར་ཆུད་ བྱས་ནས་ད་གཙོ་བོ་ཕ་མ་དེ་ཚོ་གི་ཐུགས་འགན་ཡག་པོ་བཞེས་ནས་ཕ་མ་དེ་ཚོ་གི་སྤུ་གུ་དེ་ཚོ་ནང་ལ་སླེབས་དགོས་འདི། དེ་ནས་དང་པོ་བོད་སྐད་ཤེས་ཡ་བྱས་ནས་སློབ་སྦྱོང་སྤྲད། དེའི་རྗེས་ལ་དེ་ནས་བོད་ཡིག་ཤེས་ཡ་གི་ད་སོ་སོ་ནང་གི་འཕྲུལ་ཆས་མེད་པ་ཡིན་ན་ཡང་ད་གངས་ལྗོངས་ཆོས་ལྡན་གླིང་གི་འཕྲུལ་ཆས་གནང་བཞག་ལ་དེ་ཚོ་ཕན་པ་རྒྱུ་མཚན་དཔེ་མི་སྲིད་པ་ཆེན་པོ་རེད། དེ་ཚོ་མུ་མཐུད་ནས་ད་འགྲོ་ཐུབ་པ་བྱེད་དགོས་ཀྱི་རེད། ད་མི་ཐོག་དང་པོ་དེ་དེ་ནས་བོད་པ་དང་ནང་པ་བཟོ་མ་ཐུབ་ན་མི་ཐོག་གཉིས་པ་དེ་དེ་ནས་དཀའ་ལས་ཁག་པོ་ཡོང་གི་རེད། དེ་བྱེད་དགོས་འདི་མི་རིགས་འདི་ད་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་གནང་བཞིན་ཡོད་རེད། མི་རིགས་འདི་མི་རིགས་ཀྱི་སྲོག་རྩ་ངོ་མ་འདི་ཆོས་དང་རིག་གཞུང་རེད་ཟེར་ནས་བཀའ་གནང་ཡོད་རེད། དེ་བྱེད་དུས་ད་མི་རིགས་ཀྱི་ངོ་བོ་འདི་ད་ལྟ་བརླག་རྒྱུ་ཡོད་མ་རེད། མ་འོངས་པ་ལ་བརླག་རྒྱུ་ཡོད་མ་རེད། དེ་བྱེད་དུས་ཆོས་དང་རིག་གཞུང་བོད་པ་རང་གི་ཆོས་དང་རིག་གཞུང་དེ་ཚོ་དགུང་ལོ་ཆུང་བ་དེ་ཚོ་གིས་སློབ་སྦྱོང་ཡག་པོ་བྱེད་དགོས་ཡ་དང་ཕ་མ་གིས་ཐུགས་སྣང་ཡག་པོ་གནང་དགོས་ཡ་དེ་གལ་ཆེན་པོ་རེད་གསུངས་སོང་ལགས། ལགས་ལགས་སེ། ཨ་ནི་ད་ལྟ་ས་སྐྱ་ཁྲི་ཐོག་42པ་ཡིན་པ་ཡིན་ན་དགུང་ལོ་ཆུང་ཆུང་རེད། ཨ་ནི་གཅིག་གི་ན་གཞོན་དེ་ཚོ་ལ་ཡ་བཀའ་སློབ་གནང་ཡ་ད་དེ་ཚོའི་ནང་ལ་ཨ་ནི་ཡ་ན་གཞོན་ཚོ་ལ་ཡ་ན་གཞོན་གཞན་པ་གི་བཀའ་སློབ་གནང་ན་ཨ་ནི་གཞི་ནས་ཅིག་གསན་ཡ་རབ་དེ་ཡག་ག་གསན་མཁན་རབ་འདྲ་མཐོང་གི་འདུག་བྱས་ཙང་ད་རེས་ཀྲོ་རོན་ཀྲོ་ནང་ལ་ཡ་སློབ་ཕྲུག་ཚོས་གི་ཨ་ནི་རིན་པོ་ཆེ་བཀའ་སློབ་གནང་དུས་དམིགས་བསལ་གྱི་ཅིག་ཐུགས་སྣང་ཆེ་འདྲ་བྱས་པ་གཟིགས་གནང་སོང་ངས། ད་ལྟ་མཁན་པོ་ཚེ་རིང་པོ་ལགས་ད་རྒྱུན་རིང་པོ་ཆོ་བ་ཞུས་ཡོད་རེད། བོད་པའི་ཕྲུ་གུ་ཚོ་དང་འབྲེལ་བ་ཡོད་རེད། ཨ་ནི་བྱས་ཙང་དེ་འདྲའི་ཐོག་ནས་གཟིགས་ཕྱོགས་ག་འདྲ་རབ་བྱུང་སོང་། དེ་ང་རང་གི་ངོས་ནས་ཚོར་སྣང་ཡག་པོ་ཞེ་པོ་བྱུང་སོང་ལ། དེ་གང་ཡིན་ཟེར་ན་ནམ་རྒྱུན་ཕྲུ་གུ་མང་པོ་རེད། དེ་ནི་ཕྱི་རྒྱལ་གྱི་ཕྲུ་གུ་དེ་ཚོ་ཕྱི་རྒྱལ་ནས་འཚར་ལོངས་བྱུང་དེ་དེ་ཐོབ་ཐང་ཆེན་པོ་དེ་ཡོད་དེ་དེ་བཀའ་མོལ་གསུངས་དེ་ཞེ་དྲག་ཉན་མ་ཉན་བྱེད་ཀྱི་འདུག་བ། ལགས་འོང་། ད་ལྟ་ཕྲུ་གུ་དེ་ཚོ་གི་ས་སྐྱ་གོང་མ་ཁྲི་ཐོག་42པ་ཆེན་པོ་མཆོག་གི་ལམ་སྟོན་གྱི་བཀའ་སློབ་དེ་ཚོ་གནང་དགོས་དེ་འཇམ་ཐིང་ངེ་བྱས་ནས་ལག་གཉིས་ཐལ་མོ་སྦྱར་ནས། ཕྲུ་གུ་དེ་ཚོ་གི་སྐད་ཆ་གཅིག་གཅིག་ཡང་མ་བརྗོད་ནས་བསྡད་དེ། ད་སྤྲོ་པོ་ཞེ་པོ་བྱུང་ནས་ཁོང་རྣམ་པ་གི་ཉན་སྟངས་ཁོ་རང་དེ་དཔེ་མི་སྲིད་པ་ཡག་པོ་བྱས་ནས་དེ་ནས་ཉན་བསྡད་ཀྱི་འདུག་བ། དེ་བྱས་དེ་བཀའ་སློབ་དེ་གི་ཁོ་ཚོ་ལ་དངོས་གནས་ད་ཁོ་ཚོ་གི་བློ་ལ་བབ་པོ་ཁོ་རང་བློ་སྟོབས་དང་འཚམ་པ་ཁོ་རང་ཚོ་བློ་ཡི་ན་ཚོད་དང་འཚམ་པ་ཞེ་པོ་རེད་བསམ་བསམ་འདྲ་ཅིག་ང་ལ་ཚོར་སྣང་དེ་རེ་བྱུང་། ལགས་ལགས་སེ། ཨ་ནི་ད་དཔལ་ས་སྐྱའི་ཁྲི་ཐོག་42པ་གོང་མ་རིན་པོ་ཆེ་མཆོག་གིས་ད་རིང་ཨ་ནི་ཀྲོ་རོན་ཀྲོ་བྱོན་གནང་བའི་གི་ད་ཚེས་18ནས་22ཀྱི་མཛད་རིམ་ཐོག་ལ་ཡ་ད་ལྟ་དགེ་བཤེས་ལགས་བི་ཙི་གསུངས་གནང་སོང་། ཨ་ནི་དེ་མིན་པའི་ད་རིན་པོ་ཆེ་གི་མཛད་འཆར་ཀྲོ་རོན་ཀྲོ་ནང་ལ་གྲུབ་ཀྱི་ཡོད་པ་འདྲ། ཨ་ནི་དེ་ནས་བྱང་ཨ་མི་རི་ཀའི་ནང་ལ་མཛད་འཆར་གཞན་པ་དེ་འདྲའི་ག་རེ་ཡོད་པ་ཡིན་ནོ། ལགས་རེད་ལགས། དེ་ཏ་རིག་23གི་ཆུ་ཚོད་5པའི་ཐོག་ལ་ཞོགས་ཀས་ཐོ་རངས་དེ་ལ་དེ་ནི་ང་ཚོ་དེ་ཀ་ན་ཊ་ཀའི་མངའ་སྡེ་སྦེང་ཁུག་ག་རེ་ཡིན་ན་དེ་འདྲ་བྱས་ནས་གཅིག་ས་ལ་ཆིབས་བསྒྱུར་གནང་སོང་། དེ་ནི་ཕར་བྱས་དུས་ཨ་རི་གི་ད་ལྟ་ད་ཕར་ནུབ་ཕྱོགས་འདྲ་ཁྱེད་ཤེས་མི་འདུག་སི་ཨེ་ཊལ་གྱི་ས་ཁ་ཐུག་དེ་ནི་ཡང་མངའ་སྡེ་གཅིག་ཆིབས་བསྒྱུར་ཡོད་ས་རེད། དེ་ནི་ཨ་རི་གི་མངའ་སྡེ་སི་ཨེ་ཊལ་ནང་ལ་ད་དེ་དབང་ཆེན་མང་པོ་ཅིག་གནང་ཡ་བྱས། དེ་ནི་དེའི་རྗེས་ལ་ཕྱི་ཟླ་5པ་ནང་ལ་ད་ལྟ་ནིའུ་ཡོག་ལ་དེ་འདྲ་ས་སྐྱ་གི་ད་མ་དགོན་བཀྲ་ཤིས་དཀོན་མཆོག་གླིང་ནང་ལོགས་ལ་ས་སྐྱ་ཁྲི་ཆེན་དང་ཁྲི་འཛིན་གཉིས་ཐུན་མོང་ཐོག་ནས་ས་སྐྱ་པའི་གི་ཐུན་མོང་མ་ཡིན་པ་ཞིག་བཟོ་ཆེད་གསང་སྔགས་ལམ་འབྲས་ཀྱི་བཀའ་དབང་གནང་ཡག་དེ་འདྲ་ཐུགས་གཏན་འཁེལ་འདུག་བ། བཀའ་དབང་དང་བཀའ་ལ་ཐུག་ཐུག་ལམ་འབྲས་ཀྱི་ལམ། ཁོང་རྣམ་པ་གཉིས་ཀྱི་ཐུན་མོང་ཐོག་ནས་ས་སྐྱ་པའི་གསང་ཆེན་ལམ་འབྲས་ཀྱི་བཀའ་ལུང་དབང་གསུམ་ཆ་ཚང་གནང་ཡག་གི་ད་ལྟའི་མཛད་རིམ་ཐུགས་གཏན་འཁེལ་ནས། ཨོ་དུས་ཕྱིན་ནས་ད་གསལ་བསྒྲགས་ག་ས་ག་ལ་དེ་འདྲ་བྱས་ནས་སྤེལ་འདུག་ལགས། ལགས་ལགས་སེ། ལགས་ལགས་སེ། ཐུགས་རྗེ་གནང་། དེ་རིང་བཅར་འདྲི་ཞུ་ཡ་ད་ག་ཡིན། ཨ་ནི་གསན་མཁན་རྣམ་པ་ཚོ་ད་ལྟ་ང་ཚོ་བཅར་འདྲི་ཞུ་ས་དེ་ཀྲོ་རོན་ཀྲོ་ན་ཡོད་པའི་ས་སྐྱ་ཆོས་འཁོར་གླིང་གི་གནས་འཛིན་མཁན་པོ་དགེ་བཤེས་ཚེ་རིང་པོ་ལགས་རེད། མཁན་རིན་པོ་ཆེ་ཐུགས་རྗེ་གནང་། རྒྱ་ནག་དང་ཨ་མི་རི་ཀས་ཕན་ཚུན་གྱི་དངོས་ཟོག་ལ་སྒོ་ཁྲལ་སྤར་ཏེ་ཚོང་འབྲེལ་གྱི་འཐབ་འཁྲུག་བྱུང་ཡུལ་དང་། འོན་ཀྱང་ཨ་མི་རི་ཀའི་ནོར་སྲིད་དྲུང་ཆེས་འགོ་ཁྲིད་པའི་ཆེས་མཐོའི་ཚོང་དོན་སྐུ་ཚབ་ཚོགས་པ་ཞིག་རྒྱ་ནག་ལ་ཕེབས་ཐོན་གནང་བའི་གནས་ཚུལ། ཁ་སང་གཟའ་མིག་དམར་གྱི་ཉིན་ལ་ཧྥ་རན་སིའི་སྲིད་འཛིན་མེག་རོན་ཨ་རིའི་ནང་དུ་རྒྱལ་དོན་འཚམས་གཟིགས་ལ་ཕེབས་ཡོད་པ་གི་སྐབས་སུ། ཨ་རིའི་སྲིད་འཛིན་ཕོ་བྲང་དུ་སྲིད་འཛིན་ཌོ་ནལ་ཁྲམ་དང་ཧྥ་རན་སིའི་སྲིད་འཛིན་མེག་རོན་གཉིས་ཀྱིས་ཕོ་བྲང་དཀར་པོ་ནས་གསར་འགོད་ལྷན་ཚོགས་ཤིག་བསྐྱངས་ཡོད་ལ། དེའི་སྟེང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ཡིས་ཨ་མི་རི་ཀ་གི་ཚོང་དོན་གྱི་ཆེས་མཐོའི་སྐུ་ཚབ་ཚོགས་པ་ཞིག་རྒྱ་ནག་ལ་གཏོང་བཞིན་པ་གསལ་བསྒྲགས་བྱས་འདུག་རྒྱ་ནག་དང་ཨ་མི་རི་ཀའི་བར་དུ་དངོས་ཟོག་ཚོང་ཁྲལ་སྤེལ་རེས་ཀྱི་དམག་འཁྲུག་ཅིག་བྱུང་སྟེ། ཕྱོགས་གཉིས་ཀྱི་མི་མང་གིས་ཐོན་སྐྱེད་བྱས་པའི་དངོས་ཟོག་ཚོང་འགྲེམས་ལ་འགག་རྐྱེན་འཕྲད་པ་ལ་སེམས་ཁྲལ་ངང་ཡོད་པའི་སྐབས་འདིར། ཨ་རིའི་ནོར་སྲིད་དྲུང་ཆེ་སི་ཊི་ཕན་མུ་ནི་ཁིན་དང་ཨ་རིའི་ཚོང་དོན་སྐུ་ཚབ་རོ་བོ་ཊི་ལེ་ཐི་ཛར་གཙོས་པའི་ཆེས་མཐོའི་ཚོང་དོན་སྐུ་ཚབ་ཚོགས་པ་ཞིག་རྒྱ་ནག་ལ་ཕེབས་ཏེ་ཚོང་འབྲེལ་གྲོས་མོལ་བྱ་རྒྱུ་ཡིན་པ་རེད་ལ། གྲོས་མོལ་འདི་ནི་རྒྱ་ནག་གིས་རེ་བ་བཏོན་པ་ལྟར་དུ་གྲ་སྒྲིག་བྱས་པ་ཡིན་འདུག་སྲིད་འཛིན་ཌོ་ནལ་ཁྲམ་གྱིས། ང་ཚོས་ཚོང་འབྲེལ་ཐད་ལ་གཟབ་ནན་གྱིས་བཀའ་བསྡུར་བྱེད་བཞིན་ཡོད། ཚོང་འབྲེལ་འདི་ལམ་ལྷོང་ཡང་ཡོང་ངེས་པ་རེད། ཡིན་ན་ཡང་རྒྱ་ནག་གིས་ཀྱང་ང་རང་སྲིད་འཛིན་ལ་བསྡད་པའི་རྗེས་སུ་དུས་ཡུན་ཐུང་ཐུང་འདིའི་ནང་ར་ཨ་རི་ལ་བརྩི་བཀུར་བྱས་པའམ་མཐོང་སྤྲད་པ་དེ་འདྲ་དེ་སྔོན་སྤྲད་མྱོང་མི་འདུག་ཅེས་ཀྱང་བརྗོད་འདུག་ཨ་རིའི་ཚོང་དོན་སྐུ་ཚབ་ཚོགས་པ་དེ་ཡི་དམིགས་ཡུལ་གཙོ་བོ་གང་ཡིན་པ་ཁ་གསལ་གྱིས་གསུངས་མེད་ཀྱང་། ཨ་རིའི་དངུལ་རྩིས་དུས་དེབ་ཀྱིས་གནས་ཚུལ་སྤེལ་བ་ཡིན་ན། ཨ་རིའི་ཆེས་མཐོའི་སྐུ་ཚབ་ཚོགས་པ་གཟའ་འཁོར་རྗེས་མ་གི་ནང་དུ་རྒྱ་ནག་ལ་ཕེབས་བཞིན་པ་རེད་འདུག་སྲིད་འཛིན་ཌོ་ནལ་ཁྲམ་ཕུས། ང་ཚོས་ད་ལྟ་དངོས་ཟོག་ཚོང་ཁྲལ་གྱི་ཐོ་གཞུང་གཏན་འཁེལ་བྱས་ཟིན་པ་ཡིན་ལ། གལ་ཏེ་ཚོང་འབྲེལ་གྲོས་ཆོད་ཅིག་འཇོག་མ་ཐུབ་པ་ཡིན་ན། ཚོང་ཁྲལ་སྤེལ་བའི་ལས་དོན་མུ་མཐུད་ནས་རྒྱུན་སྐྱོང་དགོས། ངས་བལྟས་ན་ང་ཚོ་ལ་ཚོང་འབྲེལ་གྲོས་ཆོད་ཅིག་འཇོག་ཐུབ་པ་གི་གོ་སྐབས་བཟང་བོ་ཞིག་ཡོད་པ་རེད་བསམ་གི་འདུག་ཅེས་བརྗོད་འདུག་སྤྱི་ཟླ་4པའི་ཟླ་སྟོད་ནས་ཨ་མི་རི་ཀ་དང་རྒྱ་ནག་གི་བར་དུ་དངོས་ཟོག་ཚོང་ཁྲལ་སྤེལ་རེས་ཀྱི་སྐད་ཆ་བྱུང་གི་ཡོད་པའི་སྐབས་སུ། རྒྱ་ནག་གཞུང་འབྲེལ་གསར་ཁང་ཁག་བརྒྱུད་དེ། རྒྱ་ནག་གིས་ཨ་མི་རི་ཀ་དང་ཚོང་འབྲེལ་དམག་འཁྲུག་སློང་འདོད་མེད་པ་དང་། ཚོང་འབྲེལ་ཐད་ནས་ཨ་མི་རི་ཀ་དང་གྲོས་མོལ་བྱ་རྒྱུའི་འདུན་པ་ཡོད་ཚུལ། ཨ་མི་རི་ཀའི་ཚོང་ཁྲལ་སྤེལ་བའི་དགྲར་འཛིན་གྱི་བྱ་སྤྱོད་ལྟར་ན། རྒྱ་ནག་ཡིན་ན་ཡང་མགོ་བོ་སྒུར་གི་མིན་པར་ཡ་ལན་གཅིག་འདྲ་སློག་རྒྱུ་ཡིན་ཚུལ་བཤད་ཡོད་པ་རེད་ཅེས་དང་། ཡང་སྲིད་འཛིན་ཌོ་ནལ་ཁྲམ་གྱིས། གལ་ཏེ་ཁྱེད་ཀྱིས་རྒྱ་ནག་གི་ནང་དུ་ཚོང་འབྲེལ་ལ་དོ་སྣང་བྱུང་བ་ཡིན་ན། ཨ་མི་རི་ཀ་ལ་ཚོང་དོན་འབྲེལ་ལམ་ཁྲོད་དུ་དྲང་པོ་མེད་པར་ལོ་མང་པོ་མང་པོ་ཅིག་ལྷག་ཡོད་པ་མཐོང་ཐུབ། ང་ཚོས་དཀའ་ངལ་འདི་སེལ་རྒྱུ་ཡིན་ཞེས་ཀྱང་བརྗོད་འདུག་སྲིད་འཛིན་ཌོ་ནལ་ཁྲམ་གྱིས་ལོ་གཅིག་རེ་ལ་རྒྱ་ནག་གི་དངོས་ཟོག་ཚོང་ཁྲལ་ལ་ཨ་སྒོར་ཁྲག་ཁྲིག་ཆེན་མོ་50་སྤར་རྒྱུའི་གསལ་བསྒྲགས་བྱས་པ་གི་རྗེས་འདིར། ད་ལྟ་ཞིབ་ཕྲའི་ལས་དོན་ལ་ཉམས་ཞིབ་དང་བསྐྱར་ཞིབ་བྱེད་བཞིན་པ་ལས། ཟླ་བ་རྗེས་མ་ནས་ཚོང་ཁྲལ་ཨ་སྒོར་ཆེན་མོ་ཁྲག་ཁྲིག་50་སྤར་ཡོད་པ་དེ་དངོས་སུ་ལག་ལེན་བསྟར་རྒྱུ་ཡིན་པ་རེད་ལ། ཡང་སྲིད་འཛིན་ཌོ་ནལ་ཁྲམ་གྱིས་ད་དུང་ཡིན་ན་ཡང་དངོས་ཟོག་ཚོང་ཁྲལ་སྔར་ལས་ལྷག་པ་གི་སྤར་རྒྱུའི་ཉེན་བརྡ་བཏང་ཡོད་པ་རེད་ལ། རྒྱ་ནག་གིས་ཀྱང་ཨ་རིའི་དངོས་ཟོག་ནང་འདྲེན་གྱི་ཚོང་ཁྲལ་ཨ་སྒོར་ཁྲག་ཁྲིག་ཆེན་མོ་50་ལས་མང་བ་སྤར་རྒྱུའི་ཁྱབ་བསྒྲགས་བྱས་འདུག་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གྱིས་སྲིད་འཛིན་འོས་འདེམས་ཀྱི་དྲིལ་བསྒྲགས་ལས་འགུལ་སྐབས་ནས་བཟུང་སྟེ། རྒྱ་ནག་དང་ཨ་རིའི་ཚོང་འབྲེལ་གྱི་བར་དུ་ཨ་རི་ལ་གྱོང་གུད་ཕོག་བཞིན་པ་དང་། རྒྱ་ནག་དང་ཨ་རིའི་ཚོང་འབྲེལ་འདྲ་མཉམ་མེད་པར་ཨ་རིའི་དཔལ་འབྱོར་ལ་གནོད་པ་སྐྱེལ་བཞིན་པ་གི་རྒྱ་ནག་གི་ཚོང་འབྲེལ་ཐད་ལ་ཁ་གཏད་གཅོག་སྟེ། རྒྱ་ནག་གི་དངོས་ཟོག་ལ་ཚོང་ཁྲལ་སྤར་རྒྱུའི་བསྒྲགས་གཏམ་སྤེལ་མྱོང་བ་རེད། འདི་ག་རྒྱལ་ས་ཝ་ཤིང་ཊོན་དུ་གཟའ་འཁོར་སྔོན་མ་གི་ནང་དུ་རྒྱལ་སྤྱིའི་དངུལ་ལོའི་འཛའ་ཐང་གི་ཚོགས་པ་དང་འཛམ་གླིང་དངུལ་ཁང་བཅས་ཀྱི་ལྷན་ཚོགས་ཀྱི་སྐབས་སུ། ཨ་རིའི་ནོར་སྲིད་དྲུང་ཆེ་མཉམ་ཞུགས་ཀྱིས་རྒྱ་ནག་གི་ཚོང་འབྲེལ་སྲིད་ཇུས་ལག་ལེན་བསྟར་སྟངས་ཐད་ལ་ཞིབ་བསྡུར་བྱས་པ་དང་། བཀའ་བསྡུར་གྱི་ཚོགས་འདུ་རིམ་པས་ཚོགས་ཡོད་པ་ལས། སྐབས་དེར་ཨ་རིའི་ནོར་སྲིད་དྲུང་ཆེ་ཡིས་རྒྱལ་སྤྱིའི་ཚོང་འབྲེལ་སྒྲིག་འཛུགས་ཀྱི་སྲིད་ཇུས་དང་ལངས་ཕྱོགས་ལྟར་དུ། འཛམ་གླིང་དངུལ་ཁང་གིས་རྒྱ་ནག་ལ་སྐྱེད་ཀ་ཆུང་བའི་དངུལ་གྱི་བུ་ལོན་གཏོང་རྒྱུ་ལས། རྒྱལ་ཁབ་སྐྱོ་བོ་ཁག་གི་ནང་དུ་དེ་ལྟའི་ལག་ལེན་བསྟར་རྒྱུའི་བསམ་ཚུལ་བཏོན་པ་མ་ཟད། ཚོང་དོན་འབྲེལ་ལམ་དེ་དག་གིས་འཛམ་གླིང་དཔལ་འབྱོར་གྱི་སྣེ་ཁྲིད་མཁན་ཨ་རི་དང་གོ་ལའི་དཔལ་འབྱོར་ཁྱོན་ཡོངས་ལ་འགོག་རྐྱེན་བཟོ་བཞིན་པ་བཤད་ཡོད། ཡང་ཁོང་གིས། རྒྱལ་སྤྱིའི་དངུལ་ལོའི་འཛའ་ཐང་ལྷན་ཚོགས་ལ་སྲོལ་རྒྱུན་གྱི་དངུལ་རྩའི་ལམ་ལུགས་རྒྱུན་འཁྱོངས་བྱ་དགོས་པ་ལས། དངུལ་ལོའི་འཛའ་ཐང་ནི་སྐབས་དོན་གྱི་གནས་སྟངས་རྩ་འཛིན་བྱ་དགོས་པ་མ་གཏོགས། ཐལ་དྲགས་པའི་འཛའ་ཐང་འཕར་ཆག་ལ་ཆ་སྙོམས་དང་འདྲ་མཉམ་མིན་པ་གི་བྱ་སྤྱོད་ཁག་འདོར་དགོས་པ་རེ་སྐུལ་ཡིན་ལ་བཀའ་ཡང་གཏོང་གི་ཡོད་པར་བརྗོད་འདུག་ཨ་རི་དང་རྒྱ་ནག་ཕྱོགས་གཉིས་ཀྱི་དངོས་ཟོག་ལ་སྒོ་ཁྲལ་སྤར་ནས་འགལ་ཟླ་ཆེན་པོ་ཞིག་བྱུང་གི་ཡོད་པ་གི་སྐབས་འདིར། བརྗོད་དོན་གཙོ་བོ་གཞན་ཞིག་ནི། རྒྱ་ནག་ནང་ཐོན་སྐྱེད་བྱེད་བཞིན་པའི་ཨ་རིའི་དངོས་ཟོག་ཁྲོད་ཀྱི་བརྡ་འཕྲིན་བཟོ་ལས་ཀྱི་ལག་རྩལ་ཤེས་བྱ་དང་བདག་དབང་རྒྱ་ནག་ལ་སྤྲོད་དགོས་པར་བརྗོད་བཞིན་པ་འདི་ཡིན་པ་རེད། ཨ་མེ་རི་ཀའི་བརྡ་འཕྲིན་འཕྲུལ་རིག་ལག་རྩལ་བཟོ་ལས་ཁང་ཁག་ལ་རྒྱ་ནག་གི་ཁྲོམ་རའི་ནང་དུ་དཀའ་ངལ་སྣ་ཚོགས་ཤིག་འཕྲད་བཞིན་པ་གི་སྐོར་ལ། ཉེ་ཆར་བཟོ་ལས་ཁང་དེ་ཚོ་གི་འགོ་ཁྲིད་ཚོ་ཨ་རིའི་གྲོས་ཚོགས་སུ་བསྐོངས་ཏེ་ཉན་ཞིབ་ཚོགས་འདུ་ཞིག་ཀྱང་ཚོགས་ཡོད་པ་རེད། གང་ལྟར། ཁ་སང་གཟའ་མིག་དམར་གྱི་ཉིན་ལ་སྲིད་འཛིན་ཌོ་ནལ་ཁྲམ་གྱིས། ཁོང་གིས་རྒྱ་ནག་དང་བཟང་ཕྱོགས་ཀྱི་ཚོང་འབྲེལ་གྲོས་ཆོད་ཅིག་ཐག་གཅོད་ཡོང་བ་ལ་རེ་བ་རྒྱག་གིན་ཡོད་ཀྱང་། གལ་ཏེ་རྒྱ་ནག་གིས་རང་གི་ཚོང་ལས་ཁྲོམ་ར་རུ་རང་གིས་ཁས་ལེན་བྱས་པའི་ཚོང་དོན་སྒྲིག་འཛུགས་ཁག་ལག་ལེན་མ་བསྟར་བ་ཡིན་ན། ཁོང་གི་གཞུང་འཛིན་གྱིས་མུ་མཐུད་ནས་རྒྱ་ནག་གི་དངོས་ཟོག་ཚོང་ཁྲལ་ཨ་སྒོར་ཁྲག་ཁྲིག་ཆེན་མོ་150་མ་ཟིན་བར་དུ་སྤར་རྒྱུ་ཡིན་པའི་ཉེན་བརྡ། རྒྱ་གར་དང་སོག་ཡུལ་གཉིས་ཀྱིས་རྨང་གཞིའི་འཛུགས་སྐྲུན་དང་རང་བྱུང་ནུས་ཤུགས། འཕྲིན་གཏོང་ལག་རྩལ། དཔལ་འབྱོར་དང་ཚོང་ལས་སོགས་མཉམ་འབྲེལ་དང་གོང་འཕེལ་གཏོང་རྒྱུའི་གྲོས་མཐུན་ཞིག་ལ་མིང་རྟགས་བཀོད་པའི་གནས་ཚུལ་གསན་གྱི་རེད། རེས་གཟའ་ལྷག་པའི་ཉིན་རྒྱ་གར་དང་སོག་ཡུལ་གཉིས་ཀྱིས་རྨང་གཞིའི་འཛུགས་སྐྲུན་དང་རང་བྱུང་ནུས་ཤུགས། འཕྲིན་གཏོང་ལག་རྩལ་སོགས་དཔལ་འབྱོར་མཉམ་ལས་གོང་འཕེལ་གཏོང་རྒྱུར་མོས་མཐུན་བྱུང་འདུག་པ་དང་། དེ་ཡང་རྒྱ་གར་ཕྱི་སྲིད་བློན་ཆེན་སུ་ཤི་མ་སྭ་ཝ་རཱཇ་སོག་ཡུལ་ནང་ཉིན་གཉིས་ཀྱི་འཚམས་གཟིགས་ལ་ཕེབས་སྐབས། སོག་ཡུལ་གྱི་ཕྱི་སྲིད་བློན་ཆེན་ཏན་ཏན་ཚོ་ཀ་ཀ་བྷ་དོར་གྱི་ལྷན་དུ་ གསར་འགོད་ལྷན་ཚོགས་གནང་སྐབས་རྒྱལ་ཁབ་གཉིས་ཀྱི་དབར་དཔལ་འབྱོར་གྱི་འབྲེལ་བ་གོང་འཕེལ་གཏོང་ཕྱོགས་སྐོར་ལ་གསལ་བསྒྲགས་གནང་འདུག། རྒྱ་གར་ཕྱི་སྲིད་བློན་ཆེན་སུ་ཤ་མ་སུ་ཝ་རཱཇ་རྒྱ་ནག་ནང་འཚམས་གཟིགས་གྲུབ་རྗེས་རེས་གཟའ་ལྷག་པའི་ཉིན་སོག་ཡུལ་དུ་འབྱོར་འདུག་པ་དང་། དེ་ནི་འདས་པའི་ལོ་42ནང་རྒྱ་གར་གྱི་ཕྱི་སྲིད་བློན་ཆེན་གཅིག་སོག་ཡུལ་དུ་འཚམས་གཟིགས་ལ་ཕེབས་པ་དང་པོ་ཡིན་པ་དང་། སོག་ཡུལ་དང་རྒྱ་གར་གཉིས་མཉམ་ལས་ཟུང་འབྲེལ་ལྷན་ཚོགས་ཀྱི་ཚོགས་ཐེངས་དྲུག་པ་གྲུབ་རྗེས་རྒྱལ་ཁབ་གཉིས་ཀྱི་ཕྱི་སྲིད་བློན་ཆེན་རྣམ་གཉིས་ཟུང་འབྲེལ་གསར་འགོད་ལྷན་ཚོགས་གནང་སྐབས། རྒྱ་གར་ཕྱི་སྲིད་བློན་ཆེན་གྱིས་གསུངས་དོན་ལ། རྒྱལ་ཁབ་གཉིས་ཀྱིས་མཉམ་ལས་བྱེད་ཐུབ་པའི་ལས་དོན་གསར་པ་གང་ཡོད་འཚོལ་ཞིབ་དང་། གནད་དོན་ཡོངས་དང་ཕན་ཚུན་གཉིས་ཕན་གྱི་ཚོང་འབྲེལ་གོང་འཕེལ་གཏོང་རྒྱུ་བཅས་ལ་མོས་མཐུན་བྱུང་ཞེས་འགྲེལ་བརྗོད་གནང་འདུག། Where we discussed issues covering a wide range of our bilateral engagement. We agreed that Prime Minister Modi's historic visit in 2015 ང་ཚོས་ཕན་ཚུན་གཉིས་ཕན་གྱི་གཞི་རྒྱ་ཆེ་བའི་གནད་དོན་མང་པོར་གོ་བསྡུར་བྱས་ཡོད་པ་དང་། ཕྱི་ལོ་2015ལོར་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་སོག་ཡུལ་ནང་ལོ་རྒྱུས་ཀྱི་དོན་སྙིང་ལྡན་པའི་གཟིགས་སྐོར་གནང་བ་དེ་ཡིས་རྒྱལ་ཁབ་གཉིས་ཀྱི་འབྲེལ་བར་བླ་སྲོག་གསར་པ་ཞིག་བྱུང་ནས་སྤུས་ཚད་ལྡན་པའི་འབྲེལ་བ་ཞིག་འགོ་འཛུགས་བྱས་ཡོད་པར་ངོས་འཛིན་བྱས་ཡོད་པ་མ་ཟད། རྒྱལ་ཁབ་གཉིས་དབར་འབྲེལ་ལམ་གྱི་ཚན་པ་ཚང་མར་ད་ཡོད་སྒུལ་ཤུགས་སྲ་བརྟན་ཐོག་ནུས་པ་གོང་འཕེལ་གཏོང་རྒྱུར་མོས་མཐུན་བྱས་པ་ཡིན་ཞེས་འགྲེལ་བརྗོད་བྱས་འདུག། རྒྱ་གར་ཕྱི་སྲིད་བློན་ཆེན་གྱིས་མུ་མཐུད་གསུངས་དོན་ལ། ཤར་ཨེ་ཤི་ཡའི་ནང་བརྟན་ལྷིང་ཡོང་རྒྱུར་སོག་ཡུལ་དེ་གནད་འགག་ཆེན་པོ་ཆགས་ཡོད་པར་རྒྱ་གར་གྱིས་ངོས་འཛིན་བྱེད་ཀྱི་ཡོད་པ་དང་། སོག་ཡུལ་ནང་སྤྱི་ཚོགས་དང་དཔལ་འབྱོར་ཡར་རྒྱས་གཏོང་རྒྱུ་དེ་མངའ་ཁུལ་གྱི་ཞི་བདེ་དང་བདེ་སྐྱིད་ལ་གལ་ཆེན་པོ་ཆགས་ཡོད་པར་རྒྱ་གར་གྱིས་ཡིད་ཆེས་བྱེད་ཀྱི་ཡོད་ཅེས་གསུངས་འདུག། རྒྱ་གར་དང་སོག་ཡུལ་གཉིས་མཉམ་ལས་ཟུང་འབྲེལ་ལྷན་ཚོགས་ཀྱི་ཚོགས་འདུར་དེང་སྐབས་འཛམ་གླིང་ནང་གདོང་ལེན་བྱེད་དགོས་པའི་གནད་དོན་སྣ་མང་ཡོད་པ་དང་། བྱེ་བྲག་ཏུ་འཇིགས་སྐུལ་དྲག་སྤྱོད་ཀྱི་ལས་འགུལ་མང་དུ་འགྲོ་བཞིན་པར་གདོང་ལེན་བྱེད་ཕྱོགས་སྐོར་ལ་གྲོས་བསྡུར་གནང་ནས། འཇིགས་སྐུལ་དྲག་སྤྱོད་པའི་སྒྲིག་འཛུགས་ལ་རྒྱབ་སྐྱོར་བྱེད་མཁན་རྣམས་རྒྱལ་སྤྱིའི་སྡིངས་ཆར་མེད་པ་བཟོ་རྒྱུར་མཉམ་ལས་བྱ་རྒྱུ་མོས་མཐུན་གནང་ཡོད་པ་མ་ཟད། རྒྱ་གར་དང་སོག་ཡུལ་དབར་རིང་མིན་མཁའ་ཐོག་གི་འགྲིམ་འགྲུལ་གསར་འཛུགས་བྱ་རྒྱུར་མོས་མཐུན་ཡང་བྱུང་ཡོད་པ་རེད། རྒྱ་གར་ཕྱི་སྲིད་བློན་ཆེན་སུ་ཤ་མ་སུ་ཝ་རཱཇ་གྱིས་མུ་མཐུད་གསུངས་དོན་ལ། དེང་སྐབས་འཛམ་གླིང་ནང་རྒྱ་གར་ནི་དཔལ་འབྱོར་འཕེལ་རྒྱས་ལ་སྟོབས་ཤུགས་ཆེ་ཤོས་ཅིག་ལ་གྱུར་ཡོད་པ་དང་། སོག་ཡུལ་ནང་རང་བྱུང་ནུས་ཤུགས་ཕྱུག་པ་དང་འཛུགས་སྐྲུན་ཡར་རྒྱས་གཏོང་རྒྱུར་འདུན་པ་ཡོད་པ་བཅས་ཀྱིས་རྒྱ་གར་གྱི་དཔལ་འབྱོར་ལ་མཐུན་གྲོགས་བཟང་པོ་བྱེད་ཐུབ་རྒྱུ་ཡིན་པ་དང་། རྡོ་སྣུམ་གཙང་བཟོའི་ལས་འཆར་ལ་མཉམ་ལས་བྱེད་བཞིན་པ་དེ་ནི་དཔེ་མཚོན་གཅིག་རེད་ཅེས་གསུངས་འདུག། ཡང་ཁོང་གིས་མུ་མཐུད་གསུངས་དོན་ལ། སོག་པོའི་མི་མང་ཁོངས་ནས་རྒྱ་གར་ལ་རྒྱ་གར་གྱི་སྒྱུ་རྩལ་དང་རི་མོ། རིག་གཞུང་སོགས་སློབ་སྦྱོང་ཆེད་ཡོང་དགོས་པར་རྒྱ་གར་གྱིས་སེམས་ཁུར་གཏོང་གི་ཡོད་པ་དང་། རྒྱལ་ཁབ་གཉིས་ཀས་ནང་ཆོས་རྒྱུན་འཛིན་བྱེད་ཀྱི་ཡོད་པའི་ཐུན་མོང་གི་གོམས་སྲོལ་ཞིག་ཡོད་པས། སོག་པོའི་སློབ་ཕྲུག་ཚོ་རྒྱ་གར་དུ་ཡོང་ནས་ནང་ཆོས་ལ་སློབ་གཉེར་དང་ཉམས་ཞིབ་བྱེད་དགོས་པའི་སྐུལ་མ་གནང་གི་ཡོད་ཅེས་གསུངས་འདུག། རྒྱ་གར་ནང་འདས་པའི་ལོ་50ལ་ཉེ་བའི་རིང་བཙན་བྱོལ་བོད་མིའི་དགོན་སྡེ་ཁག་གི་ནང་བསླབ་པ་སློབ་གཉེར་གྱི་ཆེད་དུ་སོག་པོའི་དགེ་འདུན་པ་མང་པོ་ཡོང་གི་ཡོད་པ་དང་། ད་ལྟའི་ཆར་རྒྱ་གར་ལྷོ་ཕྱོགས་གདན་ས་གསུམ་གྱི་ནང་སོག་པོའི་གྲྭ་པ་600ཙམ་ཞིག་སློབ་སྦྱོང་བྱེད་བཞིན་པ་མ་ཟད། ད་ལོ་དགེ་ལུགས་རྒྱུགས་སྤྲོད་ཆེན་མོའི་ནང་དགེ་བཤེས་ལྷ་རམས་པའི་རྒྱུགས་སྤྲོད་ཁོངས་རྩེ་ཏོག་ཏུ་སོག་པོའི་དགེ་སློང་ཞིག་ཐོན་ཡོད་པ་རེད། སོག་ཡུལ་ནང་ལ་དྭགས་བ་ཀུ་ལ་རིན་པོ་ཆེ་འཁྲུངས་ནས་ལོ་100འཁོར་བའི་དུས་ཚིགས་ཀྱི་མཛད་སྒོ་གནང་གི་ཡོད་པ་དེར། རྒྱ་གར་ཕྱི་སྲིད་བློན་ཆེན་མཉམ་ཞུགས་གནང་རྒྱུ་ཡིན་པ་དང་། བ་ཀུ་ལ་རིན་པོ་ཆེ་སྐུ་གོང་མ་དེ་ཡིས་སོག་ཡུལ་ནང་རྒྱ་གར་གྱི་གཞུང་ཚབ་ཀྱི་ལས་རྒྱུན་རིང་ཤོས་གནང་མཁན་དེ་ཡིན་པ་མ་ཟད། རྒྱ་གར་དང་སོག་ཡུལ་དབར་འབྲེལ་བ་གོང་མཐོར་གཏོང་རྒྱུར་ཁོང་གིས་ལེགས་སྐྱེས་ཆེན་པོ་ཕུལ་ཡོད་པ་རེད། ཤེས་རྟོགས་བྱུང་བར་གཞིགས་ན། རིང་མིན་སོག་པོའི་སྲིད་འཛིན་རྒྱ་གར་ནང་གཞུང་འབྲེལ་འཚམས་གཟིགས་ལ་ཕེབས་འཆར་ཡོད་པ་དང་། ཨེ་ཤི་ཡའི་སྟོབས་ཆེན་རྒྱལ་ཁབ་རྒྱ་གར་དང་རྒྱ་ནག་གཉིས་ཀས་སོག་ཡུལ་གྱི་དཔལ་འབྱོར་དང་རང་བྱུང་ཐོན་རྫས་ལ་གནོན་ཤུགས་སྤྲོད་རྒྱུར་ཐབས་ཤེས་བྱེད་ཀྱི་ཡོད་པ་རེད། ཧྥ་རན་སིའི་སྲིད་འཛིན་མེ་ཁི་རོན་ཨ་མི་རི་ཀར་རྒྱལ་དོན་འཚམས་འདྲིར་ཕེབས་ཏེ། སྲིད་འཛིན་ཌོ་ནལ་ཁྲམ་དང་ལྷན་དུ་གྲོས་བསྡུར་རིམ་པ་གནང་བའི་གནས་ཚུལ་ཞིག་གསན་རོགས་གནང་། ཧྥ་རན་སིའི་སྲིད་འཛིན་སྐུ་ཞབས་ཨི་མཱ་ནུ་ཨེལ་མེ་ཁི་རོན་མཆོག་ཨ་མི་རི་ཀའི་ནང་ལ་འཚམས་འདྲི་གཟིགས་སྐོར་གནང་གི་ཡོད་པ་ལྟར། ཁོང་གིས་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཁྲམ་མཆོག་དང་ལྷན་དུ་ཨི་རན་གྱི་རྡུལ་ཕྲན་ལས་འཆར་གྱི་སྐོར་ལ་མཐུན་གྲོས་གསར་པ་ཞིག་བྱ་དགོས་པའི་བཀའ་འཁྲོལ་གནང་འདུག། ཡིན་ན་ཡང་། ཨི་རན་གྱི་སྲིད་འཛིན་རུ་ཧ་ནི་མཆོག་གིས་དེ་འདྲའི་མཐུན་གྲོས་གསར་པ་ཞིག་འཇོག་ཐབས་མེད་ལུགས་གསུངས་པ་དང་། ཡུ་རོབ་མཉམ་འབྲེལ་མཐུན་ཚོགས་ཀྱིས་ཕྱོགས་ཚང་མས་དེ་སྔོན་ཕྱི་ལོ་2015ལོར་བཞག་པའི་མཐུན་གྲོས་དེར་གསོ་གནས་བྱེད་གལ་ཆེན་པོ་ཡིན་ལུགས་ནན་བརྗོད་གནང་བཞག། སྲིད་འཛིན་ཁྲམ་གྱིས་གསུངས་པ་ལྟར་བྱས་པ་ཡིན་ན། དེ་སྔོན་ཕྱི་ལོ་2015ལོར་བཞག་པའི་མཐུན་གྲོས་དེ་ནི་དྲང་བདེན་མེད་པའི་ཨི་རན་གྱི་རྡུལ་ཕྲན་ལས་འཆར་གྱི་ཐོག་ལ་དམ་དྲག་འཕར་མ་བྱ་རྒྱུར་མཐུན་གྲོས་གསར་པ་ཞིག་བཞག་དགོས་པའི་འབོད་སྐུལ་གནང་གི་ཡོད་པ་དང་། ཡུ་རོབ་མཉམ་འབྲེལ་མཐུན་ཚོགས་ཀྱི་ཕྱི་འབྲེལ་འཐབ་ཇུས་ཀྱི་སྤྱི་ཁྱབ་ལྕམ་ཧྥེ་ཌེ་རི་ཀ་མོ་གེ་རི་ནི་ཡིས་གསུངས་པར་གཞིགས་ན། ཕྱི་ལོ་2015ལོར་བཞག་པའི་མཐུན་གྲོས་དེ་བཞིན་ལག་བསྟར་ཚུལ་བཞིན་བསྟར་ཐུབ་ཀྱི་ཡོད་པ་དང་། ཕྱོགས་ཚང་མས་མཐུན་གྲོས་དེར་སོར་གནས་བྱེད་གལ་ཆེན་པོ་ཡོད་ལུགས་ནན་བརྗོད་གནང་འདུག་ཧྥ་རན་སིའི་སྲིད་འཛིན་མེ་ཁི་རོན་མཆོག་གིས་གསུངས་གསལ་ལ། ཕྱོགས་ཚང་མས་ད་ལྟའི་མཐུན་གྲོས་དེར་སོར་གནས་བྱས་པའི་ཐོག་ལ་མཐུན་གྲོས་དེར་སྣོན་མ་ཁག་ཅིག་བརྒྱབ་དགོས་ཀྱི་འདུག་ཅེས་གསུངས་བཞག་ཨ་མི་རི་ཀའི་རྒྱལ་ཡོངས་གྲོས་ཚོགས་ཀྱིས་སྲིད་འཛིན་མེ་ཁི་རོན་མཆོག་ལ་ཆེ་བསྟོད་ཞུ་རྒྱུར། ཁོང་ཨ་མི་རི་ཀའི་རྒྱལ་ཡོངས་གྲོས་ཚོགས་སུ་གདན་ཞུ་གནང་སྟེ། ཁོང་གིས་རང་ཉིད་ཀྱི་དགོངས་འཆར་ཁག་གསལ་སྟོན་གནང་ཐུབ་རྒྱུར། ཁོང་ལ་ཨ་མི་རི་ཀའི་རྒྱལ་ཡོངས་གྲོས་ཚོགས་གོང་འོག་གཉིས་ཀྱི་ཟུང་འབྲེལ་གྱི་ལྷན་འཛོམས་ཀྱི་སར་གསུང་བཤད་གནང་རྒྱུའི་གོ་སྐབས་ཕུལ་ཡོད་པ་དང་། ཨ་མི་རི་ཀའི་རྒྱལ་ཡོངས་གྲོས་ཚོགས་ཀྱི་གསུང་བཤད་ཀྱི་ནང་ལ་ཁོང་གིས། ཨ་མི་རི་ཀ་དང་ཡུ་རོབ་ཡུལ་ཁག་ཚོས་རང་དབང་དང་དྲང་བདེན་གྱི་ཐོག་ཚོང་འབྲེལ་བྱེད་གལ་ཆེན་པོ་ཡོད་པ་དང་། རྒྱལ་སྤྱིའི་གནད་དོན་ཁག་གི་སྐོར་ལ། ཨ་མི་རི་ཀ་དང་ཡུ་རོབ་མཉམ་འབྲེལ་མཐུན་ཚོགས་གཉིས་ཕྱར་གྲུ་མཉམ་འདེགས་ཀྱི་ཐོག་ནས་དཀའ་རྙོག་དེ་དག་སེལ་དགོས་པའི་འབོད་སྐུལ་གནང་བཞག་ཁོང་གིས་རྒྱལ་སྤྱིའི་དཀའ་རྙོག་ཁག་རྒྱལ་ཞེན་རིང་ལུགས་ཀྱི་ཐོག་ནས་སེལ་ཐུབ་ཀྱི་མ་རེད་ཅེས་གསུངས་ཏེ། སྲིད་འཛིན་ཁྲོམ་གྱི་སྲིད་བྱུས་ཁག་ལ་སྐྱོན་བརྗོད་གནང་བཞག་ཧྥ་རན་སིའི་སྲིད་འཛིན་མེ་ཁི་རོན་མཆོག་གིས་ཁེ་ཉིན་སྲིད་འཛིན་ཁྲོམ་མཆོག་དང་ལྷན་དུ་བཀའ་གྲོས་གནང་གྲུབ་པའི་རྗེས་ལ་གསར་འགོད་པ་ཚོར་གསུང་ཡ་བྱས་པ་ཡིན་ན། སྲིད་འཛིན་ཁྲོམ་མཆོག་གིས་རིང་མིན་ཕྱི་ཟླ་5པའི་ཚེས་12ཉིན་ཨ་མི་རི་ཀས་ཨི་རན་གྱི་མཐུན་གྲོས་དེར་སོར་གནས་གནང་རྩིས་མེད་ལུགས་གསུང་གི་ཡོད་པ་ཁོང་གིས་མཁྱེན་རྟོགས་གནང་གི་མེད་ལུགས་དང་། ཧྥ་རན་སི་ཡིས་ཨི་རན་གྱི་མཐུན་གྲོས་དེར་སོར་གནས་མུ་མཐུད་དེ་གནང་རྒྱུ་ཡིན་ལུགས་ནན་བརྗོད་གནང་འདུག་ཨ་མི་རི་ཀས་མཐུན་གྲོས་དེར་སོར་གནས་གནང་རྒྱུ་ཡིན་མིན་གྱི་ཐོག་ལ་སྲིད་འཛིན་ཁྲོམ་མཆོག་གིས་ཕྱི་ཟླ་5པའི་ཚེས་12ཉིན་ཐག་གཅོད་གནང་དགོས་ཀྱི་ཡོད་རེད། རྒྱལ་སྤྱིའི་རྒྱལ་མཚམས་མེད་པའི་གསར་འགོད་མཐུན་ཚོགས་ཀྱིས་འཛམ་གླིང་གི་རྒྱལ་ཁབ་180ལ་ཞིབ་འཇུག་བྱས་པའི་སྐབས། རྒྱ་ནག་དང་བྱང་ཀོ་རི་ཡའི་ནང་གསར་འགོད་རང་དབང་སྡུག་ཤོས་ཡིན་པའི་འཁོད་པའི་གནས་ཚུལ་དེ་གསན་གྱི་རེད། རྒྱལ་མཚམས་མེད་པའི་གསར་འགོད་པའི་མཐུན་ཚོགས་ཀྱིས་དེ་རིང་སྤྱི་ཚེས་25ཡི་ཉིན་སྤྱི་ལོ་2018ལོའི་འཛམ་གླིང་ཡོངས་ཀྱི་གསར་འགྱུར་རང་དབང་གི་གནས་སྟངས་ཀྱི་སྐོར་ལ་ཞིབ་འཇུག་སྙན་ཐོ་ཞིག་བཏོན་ཡོད་པ་དང་། ཁོ་ཚོས་ཞིབ་འཇུག་བྱས་པའི་རྒྱལ་ཁབ་180གི་གྲས་སུ་རྒྱ་ནག་གི་གསར་འགྱུར་རང་དབང་གི་ཚད་དེ་ཨང་176དེ་ཨང་རིམ་མཐའ་མ་ནས་ཡར་བརྩིས་ན་ལྔ་བ་ཡིན་པར་བརྗོད་འདུག་དེ་ཡང་རྒྱུ་མཚན་གཅིག་ནི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་ཆབ་སྲིད་ཀྱི་དབང་སྒྱུར་འོག་གི་རྒྱ་ནག་དེ་དེང་རབས་ཅན་གྱི་ཐན་ཐིའི་སྒེར་གཅོད་རིང་ལུགས་པ་ཆགས་ཡོད་པ་དང་། ཞི་ཅིན་ཕིང་གི་ལག་ཏུ་ཆབ་སྲིད་ཀྱི་དབང་ཆ་ཐོབ་མ་ཐག་ནས་བཟུང་རྒྱ་ནག་རྒྱལ་ཡོངས་སུ་དེང་རབས་ཀྱི་ཚན་རྩལ་ལག་ཆ་གསར་བ་བེད་སྤྱོད་བཏང་ནས་དྲ་རྒྱའི་བརྒྱུད་ལམ་གང་སར་སྟངས་འཛིན་དང་ཞིབ་བཤེར་བྱ་རྒྱུའི་འགོ་བཙུགས་ཏེ། མི་རྣམས་ཀྱི་སྨྲ་བརྗོད་རང་དབང་ལ་དོ་ཕོག་ཆེན་པོ་བཏང་ཡོད་དེ། ཕྱི་རྒྱལ་གྱི་གསར་འགོད་པ་རྒྱ་ནག་ནང་དུ་བསྐྱོད་རྒྱུར་སྔར་ལས་ལྷག་པའི་སྟངས་འཛིན་བྱས་ཡོད་པ་མ་ཟད། རྒྱ་ནག་གི་མི་མང་སྒེར་བ་རེ་རེས་སོ་སོ་སྒེར་གྱིས་བེད་སྤྱོད་གཏོང་བཞིན་པའི་བརྒྱུད་ལམ་དུ་གནས་ཚུལ་སྤེལ་རྒྱུར་ཡང་ཚོད་འཛིན་ནན་མོ་བྱེད་ཀྱི་ཡོད་པ་རེད། ཐེངས་འདིའི་ཞིབ་འཇུག་སྙན་ཐོའི་ནང་ཐོན་པ་ལྟར་ན། རྒྱ་ནག་གིས་ད་སྔ་གསར་འགོད་པ་ཡིན་མིན་གཉིས་ཀྱི་གནས་ཚུལ་འགོད་མཁན་50ལྷག་འཛིན་བཟུང་དང་བཀག་ཉར་བྱས་ཡོད་ཅིང་། ཁོ་ཚོའི་གྲས་ཀྱི་སྐོར་ཞིག་ལ་མནར་གཅོད་ཚད་མེད་གཏོང་བཞིན་པ་དང་། སྨན་བཅོས་ཀྱི་མཐུན་རྐྱེན་ལེགས་པོ་མེད་པ་བཅས་ཀྱི་རྐྱེན་པས་ཚེ་སྲོག་ལ་ཡང་ཉེན་ཁ་འཕྲད་ཀྱི་ཡོད་པ། ན་ནིང་རྒྱ་ནག་གི་བཙོན་འོག་ཏུ་འདས་གྲོངས་སུ་ཕྱིན་པའི་ནོ་པེལ་ཞི་བདེའི་གཟེངས་རྟགས་ཐོབ་མྱོང་མཁན་སྐུ་ཞབས་ལིའུ་ཞའོ་པོ་དང་། གཞན་ཡང་རྒྱ་ནག་གི་དྲ་རྩོམ་སྤེལ་མཁན་གྱི་རྩོམ་པ་པོ་མིང་གྲགས་ཅན་ཡང་ཐུང་ཡན་གཉིས་དཔེ་རུ་དྲངས་ནས། ཁོ་གཉིས་ལ་ཡང་སྨན་བཅོས་ཀྱི་མཐུན་རྐྱེན་བསྐྲུན་མེད་པར་བརྗོད་ཡོད་པ་རེད། དེ་མིན་ཞིབ་འཇུག་སྙན་ཐོ་འདི་མ་བཏོན་པའི་ཉིན་གཅིག་གི་སྔོན་ལ། རྒྱལ་སྤྱིའི་གསར་འགོད་པ་མཉམ་འབྲེལ་ཚོགས་པས་ད་ལྟ་རྒྱ་ནག་གི་བཙོན་འོག་ཏུ་ཡོད་པའི་དྲུག་བཞིའི་རྣམ་གྲྭ་ཅེས་པའི་དྲ་ཚིགས་གཉེར་མཁན་གྱི་མི་སྣ་ཧུང་ཆི་ཡི་གཟུགས་པོའི་གནས་སྟངས་ཡང་ཧ་ཅང་སྐྱོ་བོ་ཡོད་པ་དང་། ལོ་85བུད་ཡོད་པའི་ཁོང་གི་ཨ་མས་བརྗོད་ན། ཧུང་ཆི་ལ་ད་ལྟ་ན་ཚ་ལྗིད་མོ་རིགས་ཁག་ཅིག་བྱུང་ནས་ལུས་པོ་ཡང་སྐྲངས་ཡོད་པ་དང་། ཁོ་མོས་ཧུང་ཆི་བཙོན་ཁང་ནས་གྲོངས་རྒྱུའི་ཉེན་ཁ་ཡོད་པས་སེམས་ཁྲལ་ཆེན་པོ་བྱེད་ཀྱི་ཡོད་པར་བརྗོད་འདུག་པ་སོགས། རྒྱ་ནག་ནང་གི་གསར་འགྱུར་འགོད་མཁན་དག་གི་གནས་སྟངས་ཧ་ཅང་སྐྱོ་བོ་ཡིན་པར་བརྗོད་འདུག་རྒྱ་ནག་གིས་གཞུང་གི་སྟོབས་ཤུགས་བེད་སྤྱོད་བཏང་ནས་གསར་འགྱུར་རང་དབང་ལ་གནོན་ཤུགས་དང་ཚོད་འཛིན་བྱེད་ཀྱི་ཡོད་པའི་ཤུགས་རྐྱེན་གྱི་འོག་ཏུ། ཝེ་ཐི་ནམ་དང་ཁམ་བོ་ཌི་ཡ། ཐའི་ལེན་ཌི། སིང་ག་ཕོར། མ་ལེ་ཤི་ཡ་སོགས་ཀྱི་གཞུང་གིས་ཀྱང་དེ་བཞིན་གསར་འགྱུར་རང་དབང་ལ་ཚོད་འཛིན་བྱས་པའི་སྟབས་ཀྱིས། རྒྱལ་ཁབ་འདི་དག་གི་གསར་འགྱུར་རང་དབང་གི་ཚད་ཀྱང་ཨང་རིམ་149་ནས་179་ཀྱི་བར་དུ་མར་ལྷུང་ཡོད་པར་བརྗོད་འདུག་ཐེངས་འདིའི་ཞིབ་འཇུག་ལྟར་ན། སྤྱིའི་ཆ་ནས་ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་རྒྱལ་ཁབ་དག་གི་གསར་འགྱུར་རང་དབང་གི་གནས་སྟངས་དེ་སྔར་བཞིན་སྐྱོ་ཤོས་ཡིན་པ་དང་། བྱང་ཀོ་རི་ཡ་ལྟ་བུར་མཚོན་ན། དབུས་གཞུང་གི་གསར་འགྱུར་ཁང་གཅིག་པོ་མ་གཏོགས་སྡེ་ཚན་གཞན་པ་གང་ལ་ཡང་གསར་འགྱུར་འགོད་རྒྱུའི་དབང་ཆ་མེད་ཅིང་། གལ་ཏེ་མི་ཞིག་གིས་རྒྱལ་ཁབ་གཞན་གྱི་བརྒྱུད་ལམ་ནས་གསར་འགྱུར་སོགས་ལ་ལྟ་བའམ་ཉན་པ་སོགས་བྱས་ཚེ། བཙོན་ཁང་དུ་འཇུག་སྲིད་པའི་ཉེན་ཁ་ཡོད་ཚུལ་ཡང་སྙན་ཐོ་དེའི་ནང་འཁོད་འདུག་པ་དང་། དེ་མིན་དཀྱིལ་ཤར་ཡུལ་གྲུ་ཁག་དང་ཨ་ཧྥེ་རི་ཁའི་བྱང་ཕྱོགས་ཀྱི་རྒྱལ་ཁབ་སི་རི་ཡ་དང་ཨེ་ཇིབ་ཊི་སོགས་ཀྱི་གསར་འགྱུར་རང་དབང་གི་གནས་སྟངས་ཡང་ཧ་ཅང་སྐྱོ་བོ་ཡོད་པར་བརྗོད་འདུག། བྷི་ཨོ་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཀུན་གླེང་ལས་རིམ་གྱི་གནས་ཚུལ་ཞིག་གསན་རོགས་གནང་། ད་ལྟ་ཕྱི་རྒྱལ་ཡུལ་གྲུ་ཁག་གི་རྒྱ་མི་རིགས་ཀྱི་ཁ་ཐོར་སྤྱི་ཚོགས་ཁག་དང་ཤིན་ཅང་གི་ཡུ་གུར་པ་སོགས་ལ་རྒྱ་ནག་གཞུང་གི་གནོན་ཤུགས་ཐེབས་རྒྱུ་ཤུགས་ཆེ་རུ་འགྲོ་བཞིན་ཡོད་པ་དེ་བགྲོ་གླེང་བྱ་རྒྱུ་དང་། དེ་རིང་གི་བརྗོད་བྱ་གཉིས་པ་འདི་བཀའ་མོལ་གནང་མཁན་རྒྱལ་ས་ཝ་ཤིང་ཊོན་དུ་བཅའ་སྡོད་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་དང་རྒྱ་ནག་ཉམས་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་ཕེབས་ཡོད། ཀུན་དགའ་ལགས། ད་ཅིག་ད་ལྟ་ང་ཚོ་གོང་གི་གསར་འགྱུར་དེ་ཉན་པ་ཡིན་ན་ཅིག་བོད་པ་གཅིག་པོ་སོ་ར་ཅིག་རྒྱ་ནག་གཞུང་གིས་མིག་ལྟོས་བྱེད་ཀྱི་ཡོད་པ་སོ་ར་ཅིག་ཡིན་པ་ཡིན། དེ་འདྲ་རྒྱ་གོ་མདོག་ཁ་བོ་རེད། ཡིན་ན་ཅིག་སྤྱི་ཡོངས་ཀྱི་ཆ་ནས་རྒྱ་ནག་གཞུང་གིས་ཕྱི་ལོགས་གནས་ཚུལ་མཁོ་སྒྲུབ་པ་བཏང་གི་ཡོད་པ་ཡིན་ན་རེད། སོ་ཉུལ་གཏོང་སྟངས་དེ་རྒྱ་ཆེ་ལོས་དང་མང་ལོས་དེ་ག་ཚོད་ཟིག་རེད། ད་སྤྱིར་བཏང་རྒྱ་ནག་གཞུང་གིས་བོད་ཙམ་མ་རེད། བཙན་བྱོལ་སྤྱི་ཚོགས་ནང་ལ་ཡང་གནས་ཚུལ་མཁོ་སྒྲུབ་བྱས་ཡོད་རེད་པ། ད་ཁོང་ཚོའི་བསམ་བློ་བཏང་སྟངས་ཅིག་ག་རེ་ཡོད་རེད་ཟེར་ན། ང་ཚོས་ཕྱི་རྒྱལ་ལ་ཡོད་པའི་ད་ཁོང་ཚོས་ཕྱི་སྡོད་རང་མི་ཟེར་གྱི་རེད་པ། ཕྱི་རྒྱལ་ལ་ཡོད་པའི་རྒྱ་མི་ད་ཕྱི་སྡོད་རང་མི་ནང་ལ་བོད་པ་ཡང་མཉམ་དུ་ཚུད་ཀྱི་ཡོད་རེད། ཁོ་རང་ཚོའི་ངོས་འཛིན་ལ་ཡང་། ད་ཕྱི་སྡོད་རང་མི་ལ་ལས་ཀ་བྱེད་དགོས་ཀྱི་ཡོད་ན། ངེས་པར་དུ་ག་རེ་ཟེར་ན་ཕྱི་སྡོད་རང་མི་ག་རེ་བྱེད་ཀྱི་ཡོད་པའི་གནས་ཚུལ་དེ་སྔོན་ལ་མ་ཤེས་པ་ཡིན་ན་ང་ཚོས་ལས་ཀ་བྱེད་ཐུབ་ཀྱི་མི་འདུག་དཔེར་ན་མི་གཅིག་གློག་བཀོལ་གྱི་ཡོད་ནའི་རེད། མི་ཚང་མ་གློག་བཀོལ་གྱི་ཡིན་ཟེར་ལབ་པས་འགྲིག་མ་རེད་པ། དེ་ན་ནི་མི་དེ་དཔེར་ན་རྦད་དེ་དཔལ་འབྱོར་གྱི་དཀའ་ངལ་འཕྲད་བསྡད་པའི་དུས་སྐབས། ཡིད་མུག་བསྡད་པའི་དུས་སྐབས། ཡང་མིན་ན་ཁོ་རང་ལ་ཡང་སྤྱི་ཚོགས་ནང་ནས་ཞེ་པོ་མཐོང་ཚུལ་ཡོད་བྱས་པའི་དེ་འདྲའི་མི་གཅིག་ཡིད་མུག་པའི་སྐབས་དེ་ཨ་ནི་ཁོང་ཚོས་གློག་བཀོལ་ཡག་གི་ལས་ཀ་བྱེད་དགོས་ཀྱི་འདུག་བྱས་ཙང་དེ་འདྲ་ཡིན་དུས་སྔོན་ལ་ཡང་ཁོང་ཚོས་གནས་ཚུལ་འཚོལ་དེ་ད་ཧ་ལས་པའི་རྒྱ་ཆེན་པོ་རེད། ད་འདི་གནས་ཚུལ་མཁོ་སྒྲུབ་ཀྱི་ནང་ལོགས་ལ་ཡང་གནས་ཚུལ་མཁོ་སྒྲུབ་བྱེད་མཁན་ཚན་པ་སོ་སོ་ཡོད་རེད་དེ། དེའི་ནང་ནས་ཕྱི་རྒྱལ་ལ་ཡང་ཡོད་པའི་ལས་ཀ་བྱེད་མཁན་མང་ཆེ་གི་འགན་གཙོ་བོ་གཅིག་དེ་རྒྱ་ནག་དབུས་གཞུང་འཐབ་ཕྱོགས་གཅིག་གྱུར་ཁང་བྱེད་ཀྱི་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ལས་དོན་འདི་རྒྱ་ཆེར་བཏང་ཡག་གི་དོན་དག་ལ་ཡང་ལོ་ཁ་ཤས་ཅིག་གི་སྔོན་ནས་འཐབ་ཕྱོགས་གཅིག་གྱུར་གྱི་ལས་དོན་བྱེད་པའི་སྐབས་ལ་ཡང་ཁོང་ཚོའི་ལྡིར་ས་ཅིག་དམིགས་འབེན་འབྱོར་བ་འདི་རྦད་དེ་འགྱུར་བ་ཆེན་པོ་ཞིག་བཏང་ཡོད་རེད། སྔོན་མ་ཡིན་པ་ཡིན་ན་ཕྱི་སྡོད་ཀྱི་རྒྱ་མི་ཡིན་ནའི་རེད། བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་ཁོང་ཚོས་འབྲེལ་བ་བྱེད་ས་དེ་ག་རེ་བརྩི་གི་ཡོད་རེད་ཟེར་ན། མཐོ་རིམ་རྒྱལ་གཅེས་མི་སྣ་ཟེར་བརྩི་གི་ཡོད་རེད། ག་རེ་ཟེར་རིམ་པ་ཏོག་ཙམ་མཐོ་པོ། ཅིག་བླ་མ་ཡིན་བསྡད་པ། ཡང་མིན་ན་མི་ཚང་ཕྱུག་པོ་ཡིན་བསྡད་པ། ཡང་མིན་ན་དཔོན་པོའི་སྤུ་གུ་དེ་འདྲས་ལ་ཡང་ཁོང་ཚོས་ལས་ཀ་བྱེད་དགོས་ཀྱི་རེད། དཔེར་ན་གློག་བཀོལ་ཡག་ཡིན་ནའི་རེད། གནས་ཚུལ་སྒྲུབ་པའི་ག་རེ་ཟེར་ན་ཁོང་ཚོ་དེ་གས་འདི་སྤྱི་ཚོགས་ནང་ལ་སྐད་ཆ་བཤད་པ་ཡིན་ནའི་ཤུགས་རྐྱེན་ཆེ་ཡོད་རེད། འབྲེལ་བ་ཡིན་ནའི་རྒྱ་ཆེ་ཡོད་རེད། ད་དེའི་དུས་ཚོད་འདི་རྫོགས་པ་རེད་ད། རྫོགས་བྱས་ག་རེ་ཟེར་ན་སྔོན་མ་ཁོང་ཚོས་ངོས་འཛིན་བྱེད་ཡག་གི་མཐོ་རིམ་རྒྱལ་གཅེས་མི་སྣ་ཟེར་ཡག་དང་སྔ་མོ་སྔ་མོའི་མི་དེ་གས་འདི་དུས་ཚོད་ཁོ་རའི་ཆ་ནས་རྒན་འཁོགས་ཆགས་བྱས་རྫོགས་ཚར་དུས། ད་ད་ལྟའི་དུས་སྐབས་འདི་ལ་ཡང་ཁོང་ཚོས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ཨ་ནི་སྤྱི་ཚོགས་ཀྱི་གྲལ་རིམ་གསར་པའི་མི་སྣ། 新社会阶层人士། ད་འདིའི་ནང་ལ་ཡང་རྒྱ་རིགས་སློབ་ཕྲུག་ཨ་ནི་དྲ་རྒྱའི་ལས་ཀ་བྱེད་མཁན། ཨ་ནི་ལྷག་པར་དུ་སྒེར་གྱི་ཚོང་བརྒྱབ་བྱས་ཚོང་ལམ་འགྲོ་ཤུགས་ཆེན་པོ་ཡོད་བསྡད་མཁན། ཨ་ནི་དྲ་རྒྱའི་ནང་ལོགས་ལ་ཡང་སྐད་ཆ་བཤད་པའི་སྐབས་ལ་ཡང་དཔེར་ན་ཁོ་རང་གི་ཡུ་ཊུབ་བཟོས་པ་ཡིན་ན་ཡུ་ཊུབ་ནང་ལ་ཡང་ལྟ་མཁན་དཔེ་མི་མང་པོ་ཡོད་བསྡད་པ། དེ་འདྲས་ཀྱི་བྱས་བྱས་འཐབ་ཕྱོགས་གཅིག་གྱུར་གྱི་ཚན་པ་འབྲེལ་བ་བྱེད་མཁན་མང་པོ་ཡོད་རེད་དེ། འདི་ནང་ནས་ཕྱི་ལོགས་ལ་འབྲེལ་བ་བྱེད་མཁན་ནང་ལོགས་ནས་ཨ་ནི་ཁོང་ཚོས་ཆེད་མངགས་ཁོ་རང་ངོ་བོ་དེ་རྦད་དེ་འགྱུར་བ་བཏང་བྱས་ཤུགས་ཆེར་བཏང་ཡོད། ལགས་སོ། ད་དེ་ནས་ཅིག་རྒྱ་ནག་གཞུང་གི་ལྷག་པར་དུ་ཞི་ཅིན་ཕིང་གིས་སྲིད་དབང་བཟུང་བའི་རྗེས་ལ་འཐབ་ཕྱོགས་གཅིག་གྱུར་གྱི་ཕྱི་ལོགས་ནུས་པ་དེ་ཁྱབ་ནས་ཅིག་89་ལོ་གནམ་བདེ་སྒོ་མོ་ཆེ་གི་མང་གཙོའི་ལས་འགུལ་ཞིག་གི་ཁྲོད་ཞུགས་ཡོང་བའི་རྒྱ་ནག་གི་ཤེས་ཡོན་ཅན་ཡིན་ན་རེད། ལྷག་པར་དུ་ཅིག་རྒྱ་ནག་གི་སྤྱི་ཚོགས་རྒྱ་མི་རིགས་དེ་ཚོ་གནས་སྡོད་བྱེད་ས་ཁག་ལ་ཅིག་རྒྱ་ཡིག་གི་ཚགས་པར་ཡིན་ན་རེད། ཅིག་རྒྱ་ཡིག་གི་བརྙན་འཕྲིན་ན་འདི་ཚོ་རྒྱ་ནག་གཞུང་གི་ཤུགས་རྐྱེན་ཐེབས་ནས་སྔ་མ་ནང་བཞིན་གྱི་ནུས་པ་མེད་པ་བཏང་གི་འདུག་ཟེར་དེ་འདྲ་གསར་འགྱུར་ནང་ཐོན་ཡོང་གི། ཁྱེད་རང་གི་དེ་འདྲ་ཅིག་ཡོང་གི་འདུག་གས། འོ་དེ་དངོས་ཡོད་གནས་ཚུལ་རེད། དངོས་ཡོད་གནས་ཚུལ་ཡིན་ཡང་རྒྱུ་མཚན་ག་རེ་རེད་ཟེར་ན། དཔེར་ན་ བྱང་ཨ་རིའི་ནང་ལ་ཆ་བཞག་ན་ད་ང་ས་ཆ་དེ་ཡོད་རེད་པ། རྒྱུས་མངའ་དེ་ཆེ་ཡོད་དུས་བྱང་ཨ་རིའི་ནང་ལ་ཆ་བཞག་ན་རྒྱ་ཡིག་གི་ཚགས་པར་ཆེ་ཤོས་གཉིས་ཡོད་རེད། གཅིག་དེ་ག་རེ་ཟེར་ན་ཤིང་ཏའོ་རེད་པ། སིང་ཏའོ་ཌེ་ལི། དེའི་ཨ་མ་དེ་ག་པར་ཡོད་རེད་ཟེར་ན་ལས་ཁུངས་ཨ་མ་དེ་ཧོང་ཀོང་ལ་ཡོད་རེད། གཅིག་དེ་ག་རེ་ཟེར་ན་ཝོལ་ཌི་ཇར་ནལ་ཟེར་འཛམ་གླིང་ཉིན་ཚགས། དེའི་ལས་ཁུངས་ཨ་མ་དེ་ག་པར་ཡོད་རེད་ཟེར་ན་ཐེ་ཝན་ལ་ཡོད་རེད། རྒྱ་སྐད་世界日报 世界日报། ད་ཚགས་པར་འདི་གཉིས་གཉིས་ཆའི་ནང་ལོགས་ལ་ཡ་ང་ཚོ་བཤེར་རྟགས་ཀྱི་བཤེར་དངུལ་བཏང་མཁན་འབྱོར་བ་འདི་མང་ཆེ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་རྒྱ་ནག་ཆགས་བསྡད་ཡོད་རེད། བྱས་ཙང་ཚགས་པར་ཁོ་རང་ཆ་ཚང་རྒྱ་ནག་གིས་ཉོས་པ་རེད་ལབ་ན་འགྲིག་གི་མ་རེད་དེ། ཚགས་པར་གང་ལ་གང་འཚམ་གྱི་དབང་ཤུགས་འདི་རྒྱ་ནག་གི་དངུལ་མང་ཆེ་སླེབས་བསྡད་ཡོད་རེད་གཅིག་གཉིས་ནས་ད་ག་ནང་ལྟར་གྱི་ད་བར་བརྒྱུད་ལམ་ཁག་ནང་ལོགས་ལ་ད་དཔེར་ན་ཆ་བཞག་པ་ཡིན་ན་ང་ཚོ་སྐད་ཆ་མང་པོ་བྱུང་བ་རེད་པ། ན་ནིང་དཔེར་ན་ཨ་རིའི་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་ནང་གློ་བུར་དུ་ག་རེ་བྱས་ནས་བཀག་པ་རེད་ཟེར་དེ་ཚོ་གང་ག་ལོག་འདི་འདི་དང་འབྲེལ་བ་ཆགས་བྱས་ཤུགས་རྐྱེན་ཡོང་གི་ཡོད་རེད་པ། བྱས་ཙང་འདི་འདྲ་ཡིན་དུས་ཨ་ནི་སྤྱི་ཚོགས་ཀྱི་གྲལ་རིམ་གསར་པ་ཟེར་ཡ་དེའི་ནང་ལ་ཡ་བརྒྱུད་ལམ་གྱི་ལས་ཀ་བྱེད་མཁན། ཨ་ནི་བརྒྱུད་ལམ་ཁག་གི་ཤུགས་རྐྱེན་དེ་གས་འདི་སྤྱི་ཚོགས་འགུལ་སྐྱོད་བཏང་ཐུབ་མཁན་ཅིག་ཡིན་དུས་ཁོས་ལན་ཡག་གི་ཤུགས་ཆེན་པོ་ཅིག་རྒྱག་གི་ཡོད་རེད། ད་དེ་ནས་འགྱུར་བ་གསར་པ་ཅིག་ག་རེ་ཡོད་རེད་ཟེར་ན། ལྷག་པར་དུ་ཕྱི་རྒྱལ་ཁག་ལ་ཡ་ཡུ་གུར་གྱི་མི་དེ་དཔེ་མང་པོ་རེད། ཤིན་ཅང་གི་མི་དེ། དེ་འདྲ་ཡིན་དུས་ཤིན་ཅང་གི་གནས་ཚུལ་དེའི་ཐོག་ལ་ཡ་དོ་དོ་རྒྱ་སྐྱེད་བཏང་ཡག་གི་དོན་དག་ལ་སྔོན་མ་ཡིན་ན་འཐབ་ཕྱོགས་གཅིག་གྱུར་ནང་ལོགས་ལ་ཡ་ང་ཚོའི་བོད་པའི་སྡེ་ཚན་འདི་སྡེ་ཚན་བདུན་པ་བྱེད་ཀྱི་ཡོད་རེད། ཕྱིའི་ཇུས་ཀྱི། ད་དེ་ནས་སྡེ་ཚན་བརྒྱད་པ་ཅིག་བཙུགས་རེད། སྡེ་ཚན་བརྒྱད་པ་དེ་མིང་ལ་ག་རེ་ཟེར་ན། 新社会阶层人士工作局། སྤྱི་ཚོགས་ཀྱི་གྲལ་རིམ་གསར་པའི་མི་སྣ་ལས་དོན་བྱེད་རྒྱུ་འདི་གསར་པ་རེད། སྡེ་ཚན་དགུ་པ་དེ་གསར་པ་བཙུགས། འདི་ག་རེ་ཟེར་ན་ཤིན་ཅང་གི་སྡེ་ཚན་ཟེར་གྱི། ད་འདི་གའི་རྣམ་པའི་ཐོག་ནས་ག་རེ་རེད་ཟེར་ན། ཕྱི་ལོགས་ལ་ཡོད་བསྡད་པའི་ད་ལྟ་ཤིན་ཅང་ཡིན་ནའི་རེད། བོད་པ་བཙན་བྱོལ་བ་ཡིན་ནའི་རེད། རྒྱ་རིགས་བཙན་བྱོལ། ད་འདི་གའི་དེ་མིང་ག་རེ་བཏགས་ན་མ་བཏགས་ན་འདི་གའི་དེ་ལོ་ལྔ་འདི་ཅིག་མ་གཏོགས་བཙན་བྱོལ་རེད་པ། འདི་གའི་ནང་ནས་བཙན་བྱོལ་ཉམས་མྱོང་ཆེ་ཤོས་དང་བཙན་བྱོལ་རྒན་ཤོས་དེ་བོད་པ་ཆགས་བསྡད་ཡོད་རེད། འདི་ནས་89་ལེན་མཁན་དེ་རྒྱ་མི་རེད། ད་ཤིན་ཅང་ག་ལ་གང་འཚམ་ཡོད་རེད་པ། བྱས་ཙང་འདི་གའི་གི་སྤྱི་ཚོགས་ནང་ལོགས་ལ་ཡང་ཁོང་ཚོས་ཤུགས་རྐྱེན་བཏང་ཡག་རེད། བརྒྱུད་ལམ་ཁག་ནང་ལ་བཏང་ཡག་རེད། ལྷག་པར་དུ་རྒྱ་རིགས་ཀྱི་སྤྱི་ཚོགས་དང་། ཨ་ནི་ཡུ་གུར་གྱི་སྤྱི་ཚོགས་ནང་ལོགས་ལ་ཡ་ད་རྡོ་རྗེ་ལགས་ཀྱིས་གསལ་པོ་མཁྱེན་གྱི་རེད། ག་རེ་ཟེར་ན་ཚོགས་པ་མང་པོ་བྱས་བྱས་ཏོག་ཙམ་ཏོག་ཙམ་མ་འགྲིག་པ་འདི་འདྲ་ཡོད་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡ་ཙམ་མ་ཙམ་ཡོད་རེད་པ། འདི་འདྲ་ཡོད་པ་འདི་ཨ་ནི་ཁོང་ཚོས་ག་རེ་ཟེར་ན་གནད་འགག་ཞིག་མཐོང་བྱས་ཨ་ནི་ཡོད་པ་འདི་ཕར་ཆེར་བཏང་ཡ། ཨ་ནི་མེད་པ་ཡིན་ན་འདི་ཆེན་པོ་བཟོ་ཡ། དཔེར་ན་མི་རབས་གཅིག་རེད་པ། རྒྱ་རིགས་གང་རུང་གཅིག་ཡིན་ནའི་རེད། ཡུ་གུར་གྱི་མི་གང་རུང་གཅིག་སྤྱི་ཚོགས་ནང་ལ་ཡ་ག་ལ་གང་འཚམ་གྱི་ཤུགས་རྐྱེན་སླེབས་པའི་མི་སྣ་ཞིག་ཆགས་པ་ཡིན་ན་ཨ་ནི་འདི་ལ་ཡ་སྒྲོ་འདྲ་མི་འདྲ་བཏགས་བྱས་བྱས་འདི་ལ་ཡ་མང་ཚོགས་མཐོང་ཚུལ་བཟོ་ཡ། ད་འདི་ག་ཚད་ཀྱི་འགལ་བ་འདི་ནང་ལོགས་རྙོག་དྲ་ཆེར་ཕྱིན་པ་ཡིན་ན་ཁོང་ཚོས་འདི་གོ་སྐབས་ཅིག་ལ་བརྩི་གི་ཡོད་རེད་པ། འདིའི་ཐོག་ལ་ཡ་རྒྱ་རིགས་ཁོ་རང་ཚོས་ཞེ་པོ་གཟབ་གཟབ་བྱེད་ཀྱི་ཡོད་རེད་ལ། ཡུ་གུར་ནང་ལོགས་ནས་ད་བར་ལམ་རིལ་བུ་རིལ་བུ་གཉིས་བྱས་བྱས་ད་ང་ཚོ་འདི་གཟབ་གཟབ་མ་བྱས་ན་འདི་ང་ཚོ་གྱོང་གུན་ཆེན་པོ་རག་གི་འདུག་ད་ང་ཚོ་བོད་པ་ལ་ལྟོས་པ་ཡིན་ནའི་གནས་སྟངས་ད་ག་རང་ཆགས་བསྡད་ཡོད་རེད་པ། དེ་ནི་ད་ལྟ་ཁྱེད་རང་ལྷག་པར་དུ་ཤིན་ཅང་གི་ཡུ་གུར་དེ་ད་ལྟ་གླེང་སོང་། གཅིག་ཡུ་གུར་བའི་རྦད་དེ་མིང་ལ་རྒྱ་ནག་གཞུང་གི་དམ་དྲག་ཅིག་དང་ཡུ་གུར་བའི་རྦད་དེ་སྒྲིག་འཛུགས་ཁག་ར་ཚོགས་པ་ཁག་རྦད་དེ་གནས་ཚུལ་མཁོ་སྒྲུབ་པ་དང་སོ་ཉུལ་བཏང་སྟངས་དེ་ན་བོད་པ་ད་ལྟ་ང་རའི་ལྟ་སྟངས་བྱས་ན་ཅིག་ཤུགས་ཆུང་ཆུང་རེད་བསམ་གྱི་འདུག་གཅིག་ཡུ་གུར་པ་རྒྱ་ནག་གཞུང་གིས་འདི་འདྲ་གི་རྦད་དེ་ཤུགས་ཆེན་པོ་བྱེད་དགོས་ཡ་དེ། ཁོ་རང་ཚོ་ཁྱེད་རང་གསུངས་པ་ན་ནང་ཁུལ་གྱི་འགལ་ཟླ་དེ་ཡོད་ཙང་རེད་པས། ཅིག་བོད་པ་ནང་བཞིན་གྱི་སྒྲིག་འཛུགས་སྲ་ཐག་ཐག་ཅིག་མེད་པ་དེ་ཐུག་བསྡད་ཡོད་རེད། ཅིག་ཡུ་གུར་པ་འདི་ཡང་ན་ཅིག་རྒྱ་ནག་བོད་པ་ལ་ལྷག་གི་ཉེན་ཁ་ཅིག་ཆགས་ཀྱི་ཡོད་རེད། ད་དེ་རྒྱུ་མཚན་ཏན་ཏན་མང་པོ་ཡོད། ང་རས་བལྟས་པ་ཡིན་ན་རྒྱུ་མཚན་ཁ་ཤས་ཤིག་ཡོད་རེད་བསམ་གྱི་འདུག་ག་རེ་ཟེར་ན་ཡུ་གུར་ཐོག་ལ་ཡང་དངོས་གནས་ཧ་ལས་པའི་དམ་དྲག་ཆེན་པོ་རེད། ད་ཤིན་ཅང་ནང་ལོགས་ལ་ད་ལྟ་བལྟས་པ་ཡིན་ན་ཧ་ལམ་མི་བཞི་མཉམ་དུ་ཕྱིན་པ་ཡིན་ན་འགྲོ་མ་ཆོག་པའི་གནས་སྟངས། ད་ཁོ་རང་ཚོའི་ཆོས་ལུགས་སྲོལ་རྒྱུན་ལ་བུ་མོ་ཡིན་ན་གདོང་ལ་ཡང་རས་གོན་དགོས་རེད་པ། རས་གོན་ནས་མ་འགྲིག་པ་དེ་འདྲའི་གནས་སྟངས་དང་ལྷག་པར་དུ་ཕྱི་རྒྱལ་གྱི་ནང་ལོགས་ལ་ཡང་ཡུ་གུར་དེ་འདྲ་ཡོད་ཡག་རྒྱུ་མཚན་གཙོ་བོ་དེ་གཅིག་དེ་ག་རེ་ཟེར་ཡུ་གུར་ནང་ལོགས་ལ་ཡང་ཚོགས་པ་མང་པོ་ཞེ་པོ་ཅིག་རེད། ཚོགས་པ་དེ་གས་དེ་ག་རེ་ཟེར་ནང་ཁུལ་ལ་ཡང་སྲ་ཐག་ཐག་ཅིག་ཡོད་མ་རེད། གཅིག་གཉིས་ནས་ངས་ཡུ་གུར་མི་མང་ལ་ནམ་རྒྱུན་ལབ་ཀྱི་ཡོད། སྤྱིར་བཏང་མི་རྒྱ་ནག་གཞུང་གིས་ཨ་ནི་སྲིད་ཇུས་འཛིན་སྟངས་ཀྱི་རྐྱེན་པས་ཡུ་གུར་མི་མང་དང་བོད་རིགས་ནང་ནས་རྒྱ་རིགས་ལབ་དུས་ཙམ་པ་ཏོག་ཙམ་ཅིག་མཐོང་ཚུལ་ཅིག་ཡོང་ཡག་འདི་རང་བཞིན་གྱི་ཆོས་ཉིད་རེ་ཅིག་རེད། ཡིན་ནའི་ལས་ང་ཚོས་མི་ཁྱེད་རང་ཚོ་བསམ་འཆར་བཤད་ཡག་ལ་རྒྱ་རིགས་ཟེར་དུས་རྒྱ་རིགས་སྤྱི་ཡོངས་འདི་འཁོན་འཛིན་འཛིན་ཡག་འདི་ཡུ་གུར་མི་རིགས་ལ་ཡང་ཕན་གྱི་མ་རེད། དཔེར་ན་ང་ཚོ་བོད་པ་ཡིན་པ་ཡིན་ནའི་ལས་རྒྱ་ནག་གཞུང་གིས་བོད་ལ་འཛིན་པའི་སྲིད་ཇུས་འདི་ལ་ངོ་རྒོལ་བྱེད་ཀྱི་ཡོད་རེད། དེ་ལས་ཡིན་ནའི་ལས་ང་རང་ཚོའི་དབུ་མའི་ལམ་གྱི་སྲིད་ཇུས་ནང་ལོགས་ལ་རྒྱ་མི་རིགས་ཁྱོན་ཡོངས་ལ་ངོ་རྒོལ་བྱེད་ཀྱི་ཡོད་མ་རེད། དེ་འདྲས་བྱེད་དྲགས་པ་ཡིན་ན་ཨ་ནི་གནས་ཚུལ་ནང་ལོགས་ལ་ཡང་མཁོ་སྒྲུབ་བྱེད་ཡ་ཡིན་ནའི་དེ་འདྲའི་ཐོག་ནས་ང་ཚོ་ལག་པ་འཆང་ས་ཆགས་ཀྱི་འདུག་བྱས་ཙང་དེ་འདྲ་ཡིན་དུས་གཅིག་དེ་ག་རེ་ཟེར་ན་ཡུ་གུར་ཁོ་རང་ཚོའི་ནང་ལོགས་ཚོགས་པ་མང་པོ་རེད། གཉིས་ནས་ག་རེ་ཟེར་ན་ཤིན་ཅང་ནང་ལོགས་ལ་ད་བར་ལམ་གནས་ཚུལ་མང་པོ་ཞེ་པོ་བྱུང་བ་རེད་པ། དེ་འདྲ་ཡིན་དུས་དེ་གས་ཀྱི་གནས་ཚུལ་བྱུང་སྟངས་ཀྱི་ངོ་བོའི་ཐོག་ནས་ད་དེ་མཐའ་གཅིག་ཏུ་དྲག་པོ་མིན་པ་ཡིན་ནའི་ལས་མིའི་ལྟ་སྣང་མཐོང་ཕྱོགས་ལ་ཡ་དཔེར་ན་བལྟས་ཡོང་དུས་ས་ནས་བྱེད་སྟངས་དེ་ཚོ་ཏོག་ཙམ་ཞེ་པོ་ཅིག་མཐོང་ཡོང་དུས་རྒྱ་རིགས་ཁོ་རང་ཚོས་ཟེར་གི་ཤིན་ཅང་མི་ལ་ཕར་འབྲེལ་བ་བྱས་ནས་ང་ཚོ་ཚུར་འཆམ་པོ་བྱེད་ཀྱི་མི་འདུག་བྱས་ཙང་དེ་འདྲ་ཡིན་དུས་ཤིན་ཅང་གི་ནང་ལོགས་ལ་ཡ་ཚོགས་པ་མང་པོ་ཡིན་པ་དེ་དང་ཁོ་རང་ཚོའི་ད་ལྟ་ཤིན་ཅང་གི་དམིགས་ཡུལ་དེ་གཅིག་ཡོད་མ་རེད། ག་ ཁ་ཤས་ག་རེ་ཟེར་ཤིན་ཅང་རང་བཙན་དགོས་ཟེར་མཁན་རེད། ཁ་ཤས་ཀྱིས་ང་ཚོ་ཤིན་ཅང་རང་བཙན་མེད་འདི་གཅིག་ཏུ་ཁྱོན་ནས་བཟོ་མ་ཐུབ་བྱས་ནས་ཚོགས་འདུ་མང་པོ་ཚོགས་ཡོད་རེད། ད་དཔེར་ན་ཤིན་ཅང་ནང་ནས་སྐད་གྲགས་ཆེ་རབས་གཅིག་དེ་ར་བི་ཡ་ཀ་ཏྲ་རེད། རེད་དེ་ད་འདི་ཚང་མས་མཁྱེན་གྱི་རེད། ར་བི་ཡ་ཀ་ཏྲ་ནང་ལོགས་ལ་ད་བར་ལམ་དཀའ་ངལ་མང་པོ་ཞིག་འཕྲད་བྱས་ཁོང་ཚོ་འཇར་མ་ནི་ལ་ཚོགས་འདུ་ཚོགས་ནས་ད་ཤིན་ཅང་ཡོངས་རྫོགས་ཀྱི་ཡུ་གུར་མི་རིགས་ཡོངས་རྫོགས་ཀྱི་འདོད་འདུན་དེ་གཅིག་པ་བཟོ་གི་ཡིན་ཟེར་དེ་བྱུང་བ་རེད། རེད་ད་ད་འདི་ཁྱོན་ནས་མ་ཡོང་ཙང་ཨ་ནི་རྒྱ་ནག་གཞུང་གིས་ཤིན་ཅང་ལ་ཡ་ཅིག་དམ་དྲག་བྱེད་ཡ་རེད། ཤིན་ཅང་ནང་ལོགས་གནས་ཚུལ་མཁོ་སྒྲུབ་བྱེད་ཡ་དེ་གི་དེ་རྩ་བའི་བོད་པ་ལ་བྱེད་ཀྱི་ཡོད་རེད་དེ་ཧ་ལས་པའི་བར་ལམ་ཤུགས་ཆེན་པོ་བཏང་ཡོད་རེད། ད་འདི་ནས་གནས་ཚུལ་གཞན་པ་ཅིག་ད་རྒྱ་ནག་གི་མངའ་ཁོངས་ཡོད་པའི་མ་བརྩིས་པའི་ཕྱི་རྒྱལ་ཡུལ་གྲུ་ཁག་ན་རྒྱ་ནག་གི་རྒྱ་མི་རིགས་ཡིན་པ། མི་རིགས་ཀྱི་འབྱུང་ཁུངས་རྒྱ་ནག་ཡིན་པ་འདི་འདྲ་ས་ཡ་60་ཐམ་པ་འདུག་དེ་ནང་གི་མང་ཆེ་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཁག་འདུག་ད་འདི་ཚོ་རྦད་དེ་སྔ་མ་ན་སྔ་མ་རྦད་དེ་སྔར་ལས་ལྷག་གི་རྦད་དེ་ཕྱོགས་མང་པོ་ཅིག་ནས་རྦད་དེ་རྒྱ་ནག་གཞུང་གི་ཤུགས་རྐྱེན་ཐེབས་བྱས་བློ་བཀུག་ཡ་གི་དེ་འདྲ་མང་པོ་ཅིག་བྱེད་ཀྱི་འདུག་ཟེར་གནས་ཚུལ་ནང་ཐོན་ཡོང་གི་འདུག་ཅིག་ཀུན་དགའ་ལགས་ད་ཁྱེད་རང་གི་ཉམས་ཞིབ་བྱེད་ཡོང་དུས་ཅིག་རྒྱ་ནག་གཞུང་གི་དེ་ཚོ་བློ་བཀུག་དགོས་ན་ཅིག་ཐབས་ཤེས་མང་པོ་ཡོད་རྒྱུ་ད་གཙོ་ཆེ་ར་ཅིག་ཁར་ཁར་ལག་ལེན་བསྟར་གི་འདུག་ལགས་རེད། ད་སྤྱིར་བཏང་ད་ལྟ་གསུངས་སོང་རེད། ད་ལྟ་མཁས་པ་ཁག་གི་ཉམས་ཞིབ་དང་ཡིག་ཆ་ཁག་ལ་བལྟས་པ་ཡིན་ན། སྤྱིར་བཏང་འཛམ་བུ་གླིང་ཁྱོན་ཡོངས་ལ་ཡ་རྒྱ་མིའི་ཕྱི་ལོགས་ཡོད་བསྡད་པའི་རྒྱ་མིའི་མི་འབོར་དེ་ས་ཡ་60་ཐམ་པ་རེད། དེའི་ནང་ནས་ས་ཡ་6་དེ་ག་རེ་རེད་ཟེར་ན། བསྒྱུར་བཅོས་སྒོ་དབྱེ་ཟེར་ཡག་སྲིད་ཇུས་ལག་ལེན་བསྟར་བའི་རྗེས་ལ་ཡ་79་རྗེས་སླེབས་བསྡད་དེ་ས་ཡ་6་རེད། དེའི་གོང་དུ་ས་ཡ་60་དེ་རྩ་ས་སྔས་མ་ནས་སླེབས་བསྡད་མགྱོགས་ཀྱི། རྒྱ་རིགས་དེ་བ་དེ་ཡི་རྙིང་པ་དེ་རེད། ད་དེ་འདྲ་ཡིན་དུས་ཁོ་ཚོས་འདིའི་ནང་ལ་ཡ་བློ་འགུག་ཡག་གི་རྐང་གི་རྒྱུ་མཚན་དེ་ག་རེ་བྱེད་དགོས་རེད་ཟེར་ན། དཔལ་འབྱོར་གྱི་ཐོག་ནས་བསླུ་བྲིད་བྱེད་ཡ་དེ་རེད། ག་རེ་ཟེར་རྒྱ་ནག་ནང་ལོགས་ལ་ཡ་འདས་པའི་ལོ་ཁ་ཤས་ཅིག་ནང་ལ་བལྟས་པ་ཡིན་ན། དཔལ་འབྱོར་ཡར་རྒྱས་ཕྱིན་ཡོད་རེད་ཟེར་འཛམ་བུ་གླིང་གི་ཡོངས་གྲགས་ཆེ་བ་དཔལ་འབྱོར་ཡར་རྒྱས་ཕྱིན་ཡོད་རེད། འདིའི་ནང་ནས་རྒྱ་ནག་གི་དཔལ་འབྱོར་གྱི་ཁྲོམ་ར་འདི་ཨ་ནི་རྒྱ་རིགས་དང་ཚང་མ་ལ་དགོས་ཀྱི་ཡོད་དུས་དཔལ་འབྱོར་གྱི་ཐོག་ནས་ཁོང་ཚོས་ཐབས་ཤེས་བཏང་ཡ་འདི་བསླུ་བྲིད་ཀྱི་ནུས་པ་གཙོ་བོ་གཅིག་རེད། ཁོང་ཚོས་བློ་ཁྲིད་ཡ་དེ། ད་ཤུགས་རྐྱེན་བཏང་ཡ་ལ་ཡ་ཆ་བཞག་པ་ན་ཁོང་ཚོས་འདི་ནང་ནས་ཐབས་ཤེས་ཁ་ཤས་ཡོད་རེད། དཔེར་ན་གཅིག་འདི་ག་རེ་རེད་ཟེར་ན་ད་བར་ལམ་ནས་བྱས་ག་རེ་ཟེར་ཁུང་ཙི་བསྟི་གནས་ཁང་ཟེར་བཙུགས་པ་རེད་བ། ད་ཁུང་ཙི་བསྟི་གནས་ཁང་ཟེར་ཡ་འདི་ཟེར་ཡ་ལ་ཡ་ག་རེ་ཟེར་གྱི་ཡོད་རེད་ཟེར་ན་ཨ་ནི་རྒྱ་ནག་གི་གནའ་སྔ་མོའི་རིག་གཞུང་ཁྱབ་བསྒྲགས་བྱེད་མཁན་ཡིན། སྤྱིར་བཏང་ཁུང་ཙིའི་ལྟ་བ་འདི་ཨ་ནི་གཞོན་པས་རྒན་པ་ལ་གུས་ཞབས་བྱེད་དགོས་ཡ། སྤུ་གུས་ཕ་མ་ལ་གུས་ཞབས་ལྟ་བ་འདི་ཡག་པོ་ཡོད་རེད། རེད་དེ་ལས་ད་ལྟའི་ཁུང་ཙིའི་བསྟི་གནས་ཁང་འདི་ཨ་ནི་ཐོག་མའི་བཙུགས་པའི་དམིགས་ཡུལ་གཞིར་བཞག་དེ་ཡོང་གི་མེད་ཙང་ད་ཉེ་ཆར་རེད། ད་ལྟ་ས་ཁུལ་ཁ་ཤས་ལ་ཁུང་ཙི་བསྟི་གནས་ཁང་དེ་སྒོ་བརྒྱབ་པ་རེད་བ། ཁུང་ཙི་བསྟི་གནས་ཁང་གཅིག་རེད། ད་གཉིས་པ་དེ་ག་རེ་རེད་ཟེར་ན་ས་གནས་ཁག་ཚང་མ་ལོག་ལ་ཡ་ག་རེ་ཟེར་ན་ཀྲུང་གོ་ཞུའེ་ཧྲེང་ཞུའེ་ཀྲའོ་ལེན་ཡི་ཧུའེ་ཟེར་གྱི་རེད། རྒྱ་རིགས་རྒྱ་ནག་དགེ་རྒན་དང་སློབ་ཕྲུག་གི་ཚོགས་པ་ཟེར་གྱི། ད་འདི་གས་ཚང་མ་ལོག་དེ་ག་རེ་རེད་ཟེར་ན་ཁོང་ཚོས་ཕྱི་རྒྱལ་ལ་ཡ་རྒྱ་མི་རིགས་ཀྱི་སྤྱི་ཚོགས་ནང་ལ་ཤུགས་རྐྱེན་བཏང་ཡ་དང་ལྷག་པར་དུ་དཔལ་འབྱོར་དང་ཨ་ནི་ཞུའེ་ཧྲེང་ཞུའེ་ཀྲའོ་ལེན་ཡི་ཧུའེ་ཚོགས་པ་དེ་ཚོར་བརྟེན་ནས་རྒྱ་རིགས་སློབ་ཕྲུག་ཚོའི་འགུལ་སྐྱོད་དེ་ཁོང་ཚོས་སྟངས་འཛིན་བྱེད་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ད་དེའི་གནས་སྟངས་དེ་ལ་ཡ་ཤུགས་ཆེ་རུ་འགྲོ་གི་ཡོད་པ་སོང་ཙང་ད་ཨ་མི་རི་ཀ་གཞུང་ཡིན་པ་ཡིན་ནའི་ཨོ་ད་རྒྱ་ནག་གི་ཤུགས་རྐྱེན་འདི་འཛམ་བུ་གླིང་ཙམ་མ་རེད། ཨ་རིའི་ནང་ལ་ག་ལ་གང་འཚམ་ལག་པ་བརྐྱང་གི་འདུག་ཅེས་ད་དེ་ཤག་སྡེ་ཚན་ཁག་ཡིན་ནའི་ཨ་རིའི་གྲོས་ཚོགས་ཀྱི་འཐུས་མི་རེད། ཞིབ་འཇུག་བྱེད་མཁན་ཚང་མ་གཉིད་སད་པའི་བཟོ་འདྲ་ཞིག་ད་འདི་ལ་ཡ་དོ་སྣང་ཅིག་མ་བྱས་ན་འགྲིག་གི་མི་འདུག་ཟེར་ཞིག་སླེབས་འདུག་འདི་ངས་འདུག་སེ་བལྟས་པ་ཡིན་ན་ལེགས་པའི་རང་བཞིན་འདི་ག་རེ་ཟེར་ང་ཚོ་བོད་པ་གཅིག་པོ་སྐད་ཆ་མ་རེད། དཔེར་ན་ཁུང་ཙི་བསྟི་གནས་ཁང་དང་སློབ་ཕྲུག་ཚོགས་པ་འདི་གས་འདི་ཨ་ནི་ཨ་མི་རི་ཀ་གི་རིག་གཞུང་གི་ཁྱབ་ཁོངས་ནང་ལོགས་ལ་ཡ་ཤུགས་རྐྱེན་ཡོད་དུས་ཨ་ནི་ཨ་མི་རི་ཀ་གི་གཞུང་གི་དོ་སྣང་གསར་པ་སླེབས་ཡོད་རེད། རེད། ད་ལྟ་རེད། ཁུང་ཙི་བསྟི་གནས་ཁང་འདི་གི་གཙོ་བོ་གཅིག་འདི་རེད་འདུག་བ། ནུབ་ཕྱོགས་ཀྱི་སློབ་ཆེན་ཁག་བཙུགས། དེ་ནས་སློབ་ཆེན་དང་འབྲེལ་བ་ཡོད་པ་དེ་འབྲེལ་བ་དེ་རྒྱ་བསྐྱེད་ནས་གཅིག་བོད་དོན་དང་ཐའེ་ཝན་དང་ད་གང་ལྟར་རྒྱ་ནག་གཞུང་གི་སྲིད་ཇུས་དང་རྦད་དེ་འགལ་ཟླ་ཡོད་པ་དེ་ཚོ་གླེང་སློང་མི་བཅུག་ཡ་དེ་དེ་རེད་འདུག་ག། ཡིན་ན་སློབ་ཆེན་ཁ་ཤས་ཅིག་གི་སྒོ་རྒྱག་གི་འདུག་ར། ཡིན་ན་ད་དུང་རྦད་དེ་ཅིག་ནུབ་ཕྱོགས་ཀྱི་སློབ་གྲྭ་མང་པོ་ཅིག་དཔལ་འབྱོར་དཀའ་ངལ་འཕྲད་དེ་བྱེད་དུས་རྒྱ་ནག་གི་རྦད་དེ་དཔལ་འབྱོར་སྟོབས་ཤུགས་དེ་སླེབས་དུས་ཅིག་ཕྱོགས་ཅིག་ཨོ་སི་ཁྲེ་ལི་ཡ་དང་ནིའུ་ཛི་ལན་ཌི་འདི་ཚོ་དེ་ན་ཅིག་ཁུང་ཙི་ལྟེ་གནས་ཁང་རྒྱ་སྐྱེད་ཀྱི་ཡོད་པའི་རྣམ་པ་བཟོ་འདྲ་ཅིག་མི་འདུག་གས། རྒྱལ་ཁབ་སོ་སོ་གི་ཅིག་བདེ་འཇགས་རྦད་དེ་མཐར་ཐུག་ན་ཁུང་ཙི་ལྟེ་གནས་ཁང་ཟེར་མ་གཏོགས་འདི་སོ་པའི་ལས་ཁང་བཟོ་འདྲ་ཅིག་མ་རེད་པས་དེ། ཁུང་ཙི་ལྟེ་གནས་ཁང་འདི་ད་འདི་རེད་པ། ང་ཚོ་རྒྱ་སྐད་ནང་ལ་ཚིག་དེ་ག་རེ་ལབ་དགོས་རེད་ཟེར་ན། ཁོ་ཕྱི་ལོགས་བསྟན་ཡག་གི་འབག་རབ་ཞིག་རེད་ད། ཕྱི་ལོགས་བསྟན་དཔེར་ན་ས་ཆ་འདི་ལ་པར་ཁང་འབྱོར་བ་པར་ཁང་ཕྱི་ལོགས་བསྟན་པ་ཡིན་ན་པར་ཁང་རང་རེད་ད། པར་རྒྱབ་ས་དེ་དོན་གྱི་ག་རེ་ཟེར་ན་གནས་ཚུལ་མཁོ་སྒྲུབ་བྱེད་མཁན་དེ་འདྲ་གི་ཚན་པ་ཡོད་རེད། འོ་འདི་འདྲ་པོ་བྱས་བྱས་ཁུང་ཙི་ལྟེ་གནས་ཁང་འདི་རྩ་བའི་ཡོད་པ་ཅིག་ཡིན་རྒྱུ་འདི་ད་དཔེ་ཆ་བཞག་པ་ཡིན་ན་ སློབ་གྲྭ་ཁག་ཅིག་ལ་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་པའི་སྐབས་ལ་གནོན་ཤུགས་སྤྲད་མཁན་སུས་སྤྲད་ཡོད་རེད་ཟེར་ན་ཁུང་ཙི་བསྟི་གནས་ཁང་གིས་སྤྲད་ཡོད་རེད། དཔེར་ན་ང་ཉེ་ཆར་ཚེས་པ་31ལ་ད་ནིའུ་ཡོག་གྲོང་ཁྱེར་སྟོད་ཀྱི་Rochester University ལ་ཡ་རྒྱ་རིགས་སློབ་ཕྲུག་ལ་ང་འགྲེལ་བཤད་རྒྱག་ཕྱིན་པ་རེད་པ། དེའི་སྐབས་དེ་དུས་ཚོགས་ཁང་གཏན་འཁེལ་བསྡད་པ་འདི་ཨ་ནི་རྒྱ་རིགས་སློབ་ཕྲུག་དང་དགེ་རྒན་ཚོགས་པའི་གནོན་ཤུགས་སྤྲད་ནས་ང་ཚོ་སྐད་བཤད་ས་ཚོགས་ཁང་འདི་མེད་པ་བཟོས་འདུག་ང་དེ་ད་ལྟ་ཆུང་ས་ནས་དཔེ་བཞག་པ་ཡིན་ན་ད་དེ་མིན་པའི་ཅིག་ག་རེ་ཟེར་ན་ཁུང་ཙི་བསྟི་གནས་ཁང་གི་ལས་འགུལ་འདི་ག་འདི་ད་མུ་མཐུད་ཀྱི་རྒྱ་སྐྱེད་འགྲོ་ཡ་དེ་ངས་ཁག་པོ་རེད་བསམ། ག་རེ་ཟེར་ན་ཉུང་མཐའ་ལ་ཨ་མི་རི་ཀ་གཞུང་གི་འདི་ལ་ཡ་དོ་སྣང་ཞིག་སླེབས་ཡོད་རེད་པ། འཛམ་བུ་གླིང་ཁྱོན་ཡོངས་བརྩིས་པ་ཡིན་ན་ཁྱོན་བསྡོམས་400ལྷག་ཙམ་ཞིག་རེད་ཤག་དེ་ཡིན་དུས་ད་འདི་གས་འདི་དཔལ་འབྱོར་རང་གི་འཚོ་བསྡད་པ་ཆགས། ག་རེ་ཟེར་ན་སློབ་གྲྭ་ཁག་ཅིག་ལ་ཡ་ཁུང་ཙི་བསྟི་གནས་ཁང་དུ་འདོད་པ་མེད་པ་ཡིན་ནའི་ལས་ད་དངུལ་ཞེ་པོ་ཅིག་ཡོད་རེད་པ། ང་ལ་དངུལ་དེ་དགོས་ཀྱི་ཡོད་པ་བྱས། ད་ཡིན་ནའི་དཔལ་འབྱོར་དང་དངུལ་གྱི་སྲུང་སྐྱོབ་བྱས་བསྡད་པའི་རྣམ་པ་འདི་གནས་སྐབས་ཅིག་མ་གཏོགས་རྒྱུན་རིང་པོ་ཅིག་ལ་ཡ་འཁྱོལ་ཐུབ་མ་རེད་པ། བརྟན་པོ་ཁྱོན་ནས་ཡོད་མ་རེད། ད་དེ་ནས་ད་དུང་ཉེན་ཁ་ཅན་གཅིག་ག་དེ་རྒྱ་ནག་གི་ཆེས་འགྲིམ་སློབ་མའི་དམར་ཤོག་ཚོགས་པ་དེ་ཨ་རི་ལ་ཆ་བཞག་ན་མངའ་སྡེ་དྲུག་བདུན་ཅིག་གི་ནང་ཚུད་འདུག་ཕྱི་ལོགས་ལ་སློབ་གྲྭ་འགྲོ་མཁན་དེ། ལགས་ལགས། དེ་གི་དཔེ་དེ་ད་ཕྱི་ལོགས་སློབ་གྲྭ་ཡོང་ན་དེ་ཚོ་དེ་རྒྱ་ནག་དམར་ཤོག་ཚོགས་པའི་ཡན་ལག་དེ་ཚུད་ཀྱི་འདུག་བ། ཨ་རིའི་ཆ་བཞག་པ་ཡིན་ན་མངའ་སྡེ་དྲུག་བདུན་ཅིག་གི་ནང་དེ་ཚུད་འདུག་རྒྱལ་ཁབ་ལ་ཆ་བཞག་པ་རྒྱལ་ཁབ་12་13ཅིག་འདུག་འདི་ཚོ་ཅིག་མ་འོངས་པ་ཅིག་ཁུང་ཙི་སློབ་གླིང་ནང་བཞིན་གྱི་རྒྱ་སྐྱེད་འགྲོ་ཡ་གི་ཅིག་འཆར་གཞི་དེ་འགྲུབ་ཀྱི་ཡོད་ན་མེད་ན། འདི་ཚོ་རྦད་དེ་ཅིག་འབྲེལ་ཡོད་རྒྱལ་ཁབ་སོ་སོ་ཅིག་ཉེན་ཁར་མ་སོང་ན་འཕྲད་ཀྱི་རེད་འཕྲད་ཀྱི་མ་རེད། ད་འདི་ཐོག་མར་བཙུགས་པའི་དུས་ཚོད་ལ་ད་ཁག་ཅིག་གིས་དཔལ་འབྱོར་བལྟས་བྱས་ཁས་ལེན། ཁག་ཅིག་བཙུགས་ཐུབ་མདོག་ཁ་པོ་རེད་བསམ་གྱི་འདུག་ཡིན་ནའི་རྒྱུན་རིང་པོ་ཕྱིན་པ་ཡིན་ན་ངས་འདི་རྒྱ་སྐྱེད་ཤུགས་ཆེན་པོ་ཅིག་རྒྱ་ནག་གཞུང་གི་འདོད་པ་ཡག་པོ་རབ་ཅིག་ཕལ་ཆེར་འགྲོ་ཐུབ་ཀྱི་རེད་བསམ་གྱི་འདུག་རྒྱུ་མཚན་ག་རེ་ཟེར་ན་འདི་གས་འདི་འགུལ་སྐྱོད་ཞིག་བརྒྱབ་ཡོང་དུས་ཙམ་པ་ལ་ཡ་ཨ་རིས་གཙོས་པའི་ནུབ་ཕྱོགས་ལུང་པའི་ནང་ལོགས་རང་དབང་ལུང་པ་ཡིན་དུས་ག་རེ་ཡིན་ནའི་སྐད་ཆ་དྲི་ས་དང་ག་རེ་ཡིན་ནའི་ལྟ་ས་ཡོད་རེད་པ། དེ་འདྲ་ཡིན་དུས་འདི་ཞེ་པོ་ཅིག་གི་འདོད་པ་ཡོད་པ་རེད་ཅེས་ཡོང་གི་མ་རེད་བསམ་གྱི་འདུག་དཔེར་ན་ཁུང་ཙི་བསྟི་གནས་ཁང་དང་པོ་རེ་བ་ཞེ་པོ་ཅིག་བརྒྱབ་བྱས་ལོ་ཁ་ཤས་སྔོན་བཙུགས་པ་རེད་པ། ད་ད་ལྟའི་གནས་སྟངས་འདི་ཆགས་ཀྱི་ཡོད་རེད། བྱས་ཙང་འདི་ལ་འགྲེལ་བཤད་ཅིག་ག་རེ་རྒྱག་གི་ཡོད་རེད་ཟེར་ན། དཔེར་ན་ཐེན་ཨན་མེན་ཐང་ཆེན་མདུན་ལ་ཡང་ཁུང་ཙིའི་འདྲ་གཟུགས་ཤིག་བཞེངས་པ་རེད། བཞེངས་ཟླ་བ་གཅིག་གཉིས་རྗེས་ལ་ཡང་ག་རེ་རྙོག་དྲ་བྱུང་བ་ན་འདྲ་གཟུགས་ཐེན་ཨན་མེན་མདུན་ནས་དབོར་བ་རེད། ད་རྒྱ་ནག་ནང་ལོགས་ལ་ཁུང་ཙིའི་འདྲ་གཟུགས་བཞག་ཆོག་གི་མེད་ན། བཞག་ན་འགྲིག་གི་མེད་ཡིན་ན། ནུབ་ཕྱོགས་སྤྱི་ཚོགས་ནང་ལ་ཁུང་ཙིའི་བསྟི་གནས་ཁང་བཙུགས་སོང་ཁྱད་མཚར་འབྱོར་བ། ད་ད་ག་ནང་ད་དམར་ཤོག་ཚོགས་པའི་གནས་སྟངས་དེ་ད་ག་རང་དམར་ཤོག་ཚོགས་པ་དང་གུང་གཞོན་སྡེ་ཚོགས་ཟེར་དེ་ཨ་མི་རི་ཀ་ནང་ལ་ལག་པ་ཆེན་པོ་བརྐྱངས་པ་ཡིན་ན། ལུང་པ་འདིའི་འདི་ད་ཨ་མི་རི་ཀ་སུ་འདྲ་ཞིག་ཡིན་པ་ཡིན་ན་ལྷག་པར་དུ་དམངས་གཙོས་འཛམ་བུ་གླིང་སྣེ་ཁྲིད་མཁན་ཟེར་མཁན་རྒྱལ་ཁབ་དེ་རེད་པ། ཞེ་པོ་ཅིག་གི་རྒྱ་ཆེན་པོ་ཆགས་ཡ་ད་བརྟན་པོ་ཆགས་ཡ་ད་ཁག་པོ་རེད་བསམ་གྱི་འདུག་ད་སྐར་ཆ་ཁ་ཤས་ཅིག་མ་གཏོགས་མེད། ཉེ་ཆར་དབྱིན་ཇི་ར་རྒྱ་ཡིག་གི་དྲ་རྒྱ་ཅིག་བཏོན་ནས་གནས་ཚུལ་ཞུ་མཁན་ཡོད་ན་གཞུང་བ་རྦད་དེ་ཞུ་ས་གི་དེ་འདྲ་དྲ་རྒྱ་ཅིག་བཏོན་སོང་བ། དེ་གི་བོད་ནང་ཁོང་བ་དམ་རེ་འགྲོ་ཡ་ཅིག་ནུས་པ་ག་ཚོད་ཐོན་གི་རེད། ད་དེ་རྒྱ་ནག་གི་ལས་ཀ་ཁག་ཅིག་དེ་ད་བོད་ནང་ལ་དམ་དྲག་དེ་ཆེན་པོ་རེད་པས་ཟེར་ན་ཧ་ལས་པའི་དམ་དྲག་ཆེར་འགྲོ་གི་འདུག་ད་ད་ལྟའི་ཡིན་ནའི་ལས་ད་ལྟའི་དྲ་རྒྱ་དེ་སུ་དག་གིས་ཞེ་པོ་ཅིག་གི་ངས་ནུས་པ་ཆེན་པོ་ཐོན་གི་རེད་བསམ་གི་མི་འདུག་དཔེར་ན་ག་རེ་ཟེར་ན་སྤྲུལ་སྐུའི་སྐོར་ལ་ཡང་ཁ་སང་དྲ་རྒྱ་བཟོས་སོང་བ། བཟོ་དུས་ཙམ་པ་གསར་འགྱུར་ནང་ལ་ཞུ་ད་ད་ལྟ་ག་རེ་འཇམ་ཏིག་ཏིག་རེད། ཁ་སྐད་ཡོད་མ་རེད། བྱས་ན་ནུས་པ་ཆེན་པོ་ཐོན་གི་རེད་བསམ་གི་མི་འདུག་ལགས་སོ། ང་ཚོས་གོང་དུ་བཅར་འདྲི་བྱ་རྒྱལ་ས་ཝ་ཤིང་ཏོན་དུ་བཅའ་སྡོད་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་དང་རྒྱ་ནག་ཉམས་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་རེད། ཀུན་དགའ་ལགས་དེ་རིང་གི་བགྲོ་གླེང་ལས་རིམ་མཉམ་ཞུགས་གནང་བཀའ་མོལ་ལྷུག་པོར་གསུང་བར་ཐུགས་རྗེ་ཆེ། གསུམ་བཅུའི་དྲན་གླུ་ཞེས་པ་འདི་ཡང་བོད་མིའི་གཞུང་འབྲེལ་མཛད་སྒོ་ཁག་ཏུ་གཏོང་སྲོལ་ཡོད་པ་དེ་གསན་རོགས་གནང་། དུས་ཕྱིས་སུ་གསུམ་བཅུའི་དུས་དྲན་ཁག་ཏུ་གཏོང་སྲོལ་ཡོད་པའི་རྒྱལ་ཁའི་གསུམ་བཅུའི་དྲན་གླུ་ཞེས་པ་འདི་གསན་རོགས་གནང་། 1960ཐམ་པའི་ནང་བོད་མིའི་སློབ་གྲྭ་དང་ཟློས་གར་གང་སར་གཏོང་སྲོལ་ཡོད་པའི་བོད་ལྗོངས་རང་བཙན་ཡིན་པར་རྒྱ་དམག་ཡོང་དོན་གང་ཡིན་ཞེས་པ་དེ་གསན་རོགས་གནང་། རང་བཙན་གཞོན་ནུའི་ཁོངས་ནས་ནོར་བུ་ཆོས་འཕེལ་གྱིས་བཏང་བའི་ང་ཚོ་བོད་ལ་ལོག་འགྲོ་ཞེས་པ་དེ་གསན་རོགས་གནང་། Voice of America རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། ཚང་མ་སྐུ་ཁམས་བཟང་།